ཉེས་པ་ཀུན་ལས་རྣམ་གྲོལ་ཞིང་། ཡོན་ཏན་ཀུན་གྱི་སྦྱིན་པ་པོ། སེམས་ཅན་ཀུན་གྱི་གཉེན་གཅིག་པུ་ཐམས་ཅད་མཁྱེན་ལ་ཕྱག་འཚལ་ལོ། ཆོས་རྔ་ཆེན་པོ་སྒྲ་ཡི་ནང་། སེམས་ཅན་སྡུག་བསྔལ་མཐར་བྱེད་ཤོག། བསྐལ་པ་བྱེ་བ་གསུམ་ཡིན་ས། ཆོས་བསྟན་འཛིན་གྱི་ཞུ་བྱེད་ཀྱི། ཆོས་བསྟན་འཛིན་གྱི་ཞུ་བྱེད་ཀྱི། ཆོས་བསྟན་འཛིན་གྱི་ཞུ་བྱེད་ར་ཅེས། སྐད་གྲགས་བསྟན་འགྲོའི་གཟིགས་པའི། ད་དེ་རིང་ང་ཚོ་འཆད་ཁྲིད་གསན་མཁན་ཕེབས་པའི་སློབ་མ་ཚང་མ་ལ། ཨ་ནི་མགོ་མའི་ཆ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། རྣམ་པ་ཚོ་མ་མཇལ་བའི་ཉི་མ་ཁ་ཤས་རིང་སྐུ་གཟུགས་གསལ་དང་། ད་དེ་རིང་ང་ཚོ་བློ་རིག་གི་ཁ་སང་འཆད་ཁྲིད་ལྷག་མ་དེ་ཆགས་བསྡད་པ་རེད། ཨ་ནི་བློ་རིག་གི་ནང་ནས་ད་དེ་རིང་འཆད་ཁྲིད་དེ་ད་རྩ་ཉོན་དྲུག་གི་ནང་གསེས་དེ་བྱས་པའི་ད་རྩ་ཉོན་གསུམ་པ་རེད་པ། ང་རྒྱལ་སྐོར་དེ་ཡིན། ནི་ག་སོ་རེད། རྣམ་པ་ཚོ་ཐུགས་ལྷོད་པོ་བྱས་ནས་གསན་རོགས་གྱིས། བྱས་ཙང་ད་ང་རྒྱལ་ཟེར་ཡོང་དུས་ཙ་ནས་ཕལ་ཆེར་བོད་ཡིག་གི་ཚིག་དེ་དང་རྒྱ་ཡིག་ཚིག་གཉིས་ཏོག་ཙམ་འདྲ་གི་མི་འདུག་དེ་འདྲ་གཅིག་པ་རེད། ད་ང་རྒྱལ་ཟེར་ཡོང་དུས་སྐབས་ལ་ང་ཚོ་བོད་ཡིག་གི་ཐོག་ནས་སྐད་ཆ་བཤད་པ་ཡིན་ན། ང་རྒྱལ་ཟེར་ཚིག་གི་དོན་དག་དེ་ག་རེ་ཟེར་དགོས་རེད། ང་རྒྱལ་ཟེར་དུས་སྐབས་ལ་ང་ཟེར་ཡ་དེ། ག་རེ་ཟེར་ང་རྒྱལ་ཁོ་རང་གི་དམིགས་པ་དེ་ཆགས་བསྡད་པ་རེད། ཨ་ནི་ག་རེ་ཟེར་དགོས་རེད། ང་རྒྱལ་གྱི་དམིགས་པ་དེ་ལ་ག་རེ་དགོས་རེད་ཟེར་ན། གང་ཟག་རང་ཉིད་དགོས་རེད། ང་རྒྱལ་གྱི་དམིགས་པ་དེ་ལ། ད་དེ་ནི་དཔེ་གཞན་ནས་ཚིག་གི་ཐོག་ནས་བཤད་པ་ཡིན་ན། དེ་ནི་གཞན་ལས་རྒྱལ་བ་ཟེར་དགོས་རེད། ང་ཚོ་རྒྱལ་པོ་གི་རྒྱལ་དེ་རེད། དེ་ཆགས་བསྡད་པ་རེད། དེ་ནི་ག་རེ་ཟེར་དགོས་རེད། ཕལ་ཆེར་རྒྱ་ཡིག་ཐོག་ལ་དེ་འདྲ་རེད་ཟེར་སོང་། འོག་མ་ཟེར་དུས་སྐབས་ལ། ཡ་སེམས་ཡ་ཁེངས་བསྡད་པའི་བཟོ་འདྲ་པོ་ཅིག་ཡ་གང་བསྡད་པའི་བཟོ་འདྲ་པོ་ཅིག་དེ་དཔེ་ཏག་ཏག་རེད། དཔེ་མ་སྲིད་ཡག་པོ་འདུག་ཁོ་རང་གི་མཚན་ཉིད་ཀྱི་དོན་དག་དེ་ནས་ཡོང་གི་རེད། དེ་ཡིན་དུས་ཙང་ནས་བྱས་ཙང་། ང་རྒྱལ་ཁོ་རང་གི་ཚིག་གི་ཐོག་ནས་བྱས་ན་དེ་འདྲ་དེ་ཆགས་བསྡད་པ་རེད། ད་མདོ་དེ་ནས་ཞུས་པ་ཡིན་ན། ང་རྒྱལ་ཟེར་ཡོང་དུས་སྐབས་ལ་ང་ཟེར་ཡ་དེ། ང་རྒྱལ་ཁོ་རང་གི་དམིགས་པ་དེ་ཆགས་བསྡད་པ་རེད། རྒྱལ་ཟེར་ཡ་གི་དོན་དག་དེ། ཨ་ནི་ག་རེ་ཟེར་དགོས་རེད། ཁོ་གི་རྣམ་པ་དེ་རེད། དེ་འདྲ་ཡིན་དུས་ཙང་ནི། དེ་གཅིག་རེད། ཨ་ནི་གཞན་པའི་ད་འདི་ཞུས་པ་ནང་བཞིན་བྱས་རྗེས། ག་རེ་ཟེར་དགོས་རེད། དམིགས་པ་ང་ལ་དམིགས་ནས་ཡ། སེམས་ཁེངས་བསྡད་མཁན་འདྲ་པོ་ཅིག་རེད་པ། གང་ཟག་རང་ཉིད་ཡ་གང་བསྡད་མཁན་བཟོ་འདྲ་པོ་ཅིག་ཁེངས་བསྡད་མཁན་བཟོ་འདྲ་པོ་ཅིག་ལ་ང་རྒྱལ་ཟེར་དགོས་པ་རེད། ཚིག་གི་ཐོག་ནས་བཤད་པ་ཡིན་ན་ཕལ་ཆེར་དེ་འདྲ་ཞིག་རེད་གསུངས་སོང་། རེད་འདུག་གསུངས་སོང་། ག་རེ་ཟེར་དགོས་རེད་ད། ཁོ་རང་གི་ག་རེ་ཟེར་དགོས་རེད། ང་རྒྱལ་ཟེར་ཡོང་དུས་ཙང་ནས་དཔེར་ན་ཆ་བཞག་ན། དམིགས་པ་དེ་ག་རེ་ཟེར་དགོས་རེད། རང་ཉིད་ཆགས་བསྡད་པ་རེད། དམིགས་པ་དེ་རང་ཉིད་ཆགས་བསྡད་པ་རེད། ད་དམིགས་པ་རང་ཉིད་ཡིན་པ་ཙམ་དུ་མ་ཟད་ག་རེ་ཟེར་དགོས་རེད། དེ་གི་རྒྱུ་མཚན་བཟོ་འདྲ་པོ་ཅིག་ཡོད་རེད་པ། ང་རྒྱལ་ཡ་སྐྱེ་ཡོང་དུས་སྐབས་ལ་རྒྱུ་མཚན་འདྲ་པོ་ཅིག་དགོས་ཀྱི་ཡོད་རེད། རྒྱུ་མཚན་ག་རེ་དགོས་ཀྱི་རེད་ཟེར་ན་དཔེར་ན་ཆ་བཞག་ན། རིགས་གཅིག་གི་བྱས་ཙང་གོ་ས་རང་ཉིད། གཞན་ནས་དཔེར་ན་ཆ་བཞག་ན་གཟུགས་དང་ལང་ཚོ་དེ་འདྲ་ཡག་པོ་ཡོད་དེ་འདྲ་ཡིན་ཙང་དེའི་ཐོག་ནས་སེམས་ཡང་ཤུགས་ཆེན་པོ་ཁེངས་ཡོང་ཡ། ཨ་ནི་ཡང་རིགས་གཅིག་གང་ཟག་རང་ཉིད། ཨ་ནི་གཞན་ལས་དཔེ་རྒྱུ་དཔལ་འབྱོར་དེ་འདྲ་མང་བ་ཡོད་ཕྱུག་པ་ཡོད་དེ་འདྲ་ཡིན་ཙང་། དཔེ་གཞན་ལས་ཀྱང་ང་ཞེ་པོ་ཅིག་ཡིན་སོང་སོང་འདྲ་པོ་ཅིག་ཡ་སེམས་ཁེངས་ཡོང་ཡ། རིགས་གཅིག་ཡོན་ཏན་གྱི་ཆ་ནས་དཔེར་ན་ཆ་བཞག་ན་ང་ཁོ་ལས་སློབ་སྦྱོང་ཡག་ག་ཡོད། རེད་པ། རིག་གནས་ཡག་ག་ཡོད། དེ་འདྲ་ཡིན་ཙང་། གཞན་ལས་ལྷག་པ་ཡིན་སྙམ་པའི་གི་དེ་ནི་སེམས་ཡང་ཁེངས་ཡོང་ཡ། སེམས་ཡང་ཁེངས་ཡོང་ཡ། དེ་འདྲ་ཡིན་ཙང་། གང་ལྟར་ཀྱང་། ང་རྒྱལ་སྐྱེས་པ་ལ་ག་རེ་དགོས་ཀྱི་རེད་ཟེར་ན། དམིགས་པ་དེ་ང་ཆགས་བསྡད་ཡོད་རེད། རྣམ་པ་དེ་ག་རེ་རེད་ཟེར་ན་ད་གིན་ཞུས་པ་ནང་བཞིན་བྱས་ནས་སེམས་ཡང་ཁེངས་པ་དེ་རེད། སེམས་ཡང་ཁེངས་པ་ཟེར་བ་དེ་ག་རེ་དོན་དག་ག་རེ་ཟེར་ན་སེམས་ཁེངས་པ་དེ་དཔེ་ཡག་པོ་འདུག་ཨ། སེམས་དཔེ་ཞེ་པོ་ཅིག་ཡང་མཐོན་པོ་ཆགས་པ་དེ་རེད། ད་གཞན་ལས་རང་ཉིད་དཔེ་མ་འདྲ་བ་ཅིག་ཁྱད་དུ་འཕགས་པ་ཅིག་ཡིན་སྙམ་པའི་དཔེ་སེམས་ཡང་ཞེ་པོ་ཅིག་ཤུགས་ཆེན་པོ་ཡང་ཁེངས་ཡོང་ཡ་དེ་འདྲ་ཅིག་རེད། ད་དེ་ཁེངས་པའི་རྒྱུ་མཚན་ཅིག་དགོས་རེད་པ། རྒྱུ་མཚན་དེ་རིགས་འགའ་ཤས་ན་ཨ་ནི་སོ་སོའི་གི་གཟུགས་དང་ལང་ཚོའི་ཐོག་ནས་ཡོང་གི་རེད། རིགས་འགའ་ཤས་ཀྱིས་བྱས་པ་ཡིན་ན་ནི། ཨ་ནི་ཡོན་ཏན་གྱི་ཐོག་ནས་ཡོང་གི་རེད། རིགས་འགའ་ཤས་ཀྱིས་བྱས་པ་ཡིན་ན་ནི་རྒྱུ་དཔལ་འབྱོར་གྱི་ཐོག་ནས་ཡོང་གི་རེད། ད་གང་ལྟར་ཀྱང་། གང་ལྟར་ཀྱང་དེ་གི་ད་ལྟ་ངས་བཤད་བསྡད་པ་དེ་གི་དེ་དཔེ་མཚོན་ཙམ་ཞིག་རེད་ད། རིགས་འགའ་ཤས་ཀྱིས་བྱས་པ་ཡིན་ན་གང་ལྟར་ཀྱང་ཡོན་ཏན་གཅིག་གི་ཐོག་ནས་ཡོང་དགོས། ཡོན་ཏན་གཅིག་གི་ཐོག་ནས་ཡོང་དགོས་རེད། ངས་དེ་ཞུས་ན། ད་དེ་ག་རེ་ཟེར་དགོས་རེད། ཁྱད་ཆོས་ཅིག་ཡོད་རེད་པ། དཔེར་ན་ཆ་བཞག་ན། མཐོ་གོ་ས་གི་ཆ་ནས་ཡིན་པ་ཡིན་ན་འདྲ། རྒྱུ་དཔལ་འབྱོར་གྱི་ཆ་ནས་ཡིན་པ་ཡིན་ན་འདྲ། ཡོན་ཏན་གྱི་ཆ་ནས་ཡིན་ན་འདྲ། དེ་གས་དེ། དངོས་པོའི་གནས་ཚུལ་ལ་གནས་མ་གནས་ཅི་རིགས་ཡོད་རེད། དངོས་པོའི་གནས་ཚུལ་ལ་ངེས་པར་དུ་གནས་དགོས་མ་རེད། དཔེར་ན་ཆ་བཞག་ན། གང་ཟག་རང་ཉིད་གཞན་ལས་དཔེར་ན་ཆ་བཞག་ན། དངོས་པོའི་གནས་ཚུལ་ལ་ཡོན་ཏན་ཆེ་བ་དེ་འདྲ་ཡོད་དགོས་མ་རེད། ཁོ་རང་གི་ཡོན་ཏན་ཆེ་བ་ཡོད་སྙམ་པའི་རློམ་སེམས་ཡོད་ན་འགྲིག་གི་རེད། རིགས་འགའ་ཤས་ཡང་དངོས་པོའི་གནས་ཚུལ་ལ་ཡོན་ཏན་ཆེ་བ་ཡོད་མཁན་དེ་འདྲ་ཡོང་སྲིད་ཀྱི་རེད། རིགས་འགའ་ཤས་ཅིག་གིས་རྒྱུ་མཚན་གྱི་བཟོ་འདྲ་བོ་དེ་ག་རེ་ཟེར་དགོས་རེད། ཡང་སྒྲོ་བཏགས་ནས་རེད་བ། གང་ཟག་རང་ཉིད་གཞན་ལས་ཡོན་ཏན་ཆེ་བ་གང་ཡོད་མ་རེད་དེ། ཡོད་པའི་སྣང་བ་སླེབས་ནས་ཨ་ནི་ང་རྒྱལ་སླེབས་ཡ་དེ་འདྲ་ཡོད་རེད། དཔེར་ན་ཆ་བཞག་ན་གཟུགས་ལང་ཚོ་འདྲ་བོ་དེ་འདྲ་ཡིན་ན་ཡང་། གཞན་ལས་ལྷག་པ་གང་མ་རེད་དེ། སོ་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 དཔེ་ག་སྒྲོ་འདྲ་བོ་ཞིག་བཏགས་ནས་ཡ། ང་ཞེ་པོ་ཅིག་ཡག་པོ་ཅིག་སོང་སོང་འདྲ་བོ་དེ་འདྲ་ཅིག་གི་ཐོག་ནས་ང་རྒྱལ་སླེབས་ཡ་དེ་འདྲ་ཡོད་རེད། དེ་འདྲ་ཡིན་ཙང་ད་གིན་ཁྱད་ཆོས་དེ་གས་དེ་དངོས་པོའི་གནས་ཚད་ལ་གནས་མ་གནས་ཅི་རིགས་ཡོད་རེད། དངོས་པོའི་གནས་ཚད་ལ་གནས་མ་གནས་ཅི་རིགས་ཡོད་རེད། བྱས་ཙང་ད་ད་ལྟའི་སྐད་ཆ་བཤད་བསྡད་པ་དེ་གས་དེ་ཁོའི་རྣམ་པ་མ་རེད། དམིགས་པ་དང་རྣམ་པ་གཉིས་ཀྱི་རྣམ་པ་དེ་མ་རེད་དེ། རྣམ་པ་དེ་ག་རེ་ཆགས་འདུག་ཟེར་ན་བཀྲ་ཤིས་ལྷུན་པོ། རྣམ་པ་དེ་ཕལ་ཆེར་ད་རང་ཉིད་པའི་གཞན་ལས་པའི་ཆེས་མཆོག་ཏུ་གྱུར་པ་ཡིན་སྙམ་པ་འདྲ་བོ་ཅིག་རེད། ལྷག་པ་ཡིན་སོང་སོང་འདྲ་བོ་ཅིག་སེམས་ཀྱི་གཏིང་ལ་དེ་ཡོད་རེད། གཞན་ལས་རང་ཉིད་ད་ཡ་སེམས་ཁེངས་ཡ་དེ་གང་ལྟར་བྱུང་། ད་གིན་སེམས་ཡ་ཁེངས་ཡོང་ཡ་ཅིག་ཡོད་རེད་པ། ང་རང་དམིགས་བསལ་གྱི་མ་འདྲ་བ་ཅིག་སོ་སོ་འདྲ་བ་ཅིག་གི་སེམས་ཡ་ཁེངས་ཡོང་ཡ་དེ་རེད། དེའི་ནང་ལ་ངེས་པར་དུ་སྒྲོ་བཏགས་དགོས་རེད། དགེ་བཀྲ་ཤིས་ལྷུན་པོ་སྒྲོ་བཏགས་དགོས་རེད། རྣམ་པའི་ནང་ལ་སེམས་ཡ་ཁེངས་ཡོང་ཡ་དེ། དཔེར་ན་ཆ་བཞག་ན། ཁྱོད་རང་ནི་གཞན་པ་ལས་ཡག་ག་དེ་དཔེར་ན་ཆ་བཞག་ན། དངོས་པོའི་གནས་ཚད་ལ་བྱས་ན་ཁྱོད་རང་གཞན་པ་ལས་ཡག་ག་ཅིག་ཡོད་ན། ཡིན་ན་ཡང་ཁྱོད་རང་གིས་སྒྲོ་བཏགས་པ་དེ་དངོས་པོའི་གནས་ཚད་ཀྱིས་གཞན་ལས་ཡག་པ་དེ་ལས་ད་དུང་ཚད་ལས་བརྒལ་ནས་ང་ཞེ་པོ་ཅིག་ཡིན་སོ་སོ་འདྲ་བ་ཅིག་གིས་ཚད་ལས་བརྒལ་བ་ཅིག་འཛིན་དགོས་ཀྱི་རེད། རང་ཉིད་པས་ག་རེ་ཟེར་དགོས་རེད། མཆོག་ཏུ་གྱུར་པ་འཛིན་ཡ་ཅིག་ཡོད་རེད་བ། བྱས་ཙང་ང་ཚོ་ནམ་རྒྱུན་ང་རྒྱལ་ཟེར་ཡོང་དུས་ག་ལ་དེ་ནང་ལ་རྒྱལ་ཟེར་ཡ་གི་དོན་དག་དེ་རེད་དོ། རྒྱལ་ཟེར་ཡ་དེ་ག་ཟེར་ན། ང་རྒྱལ་སྐྱེས་པ་ལ་ངེས་པར་དུ་ཅིག་འཚོལ་བསྡུ་ཅིག་དགོས་རེད་བ། ང་རྒྱལ་སྐྱེ་དུས་ག་ལ་འཚོལ་བསྡུ་མཚོན་པ་ཅིག་འཚོལ་བསྡུ་ཅིག་བྱེད་དགོས་རེད། དཔེར་ན་ཆ་བཞག་ན་རྒྱུ་དཔལ་འབྱོར་གྱི་ཆ་ནས་ན་ང་ནི་ང་ཡག་ག་ཡོད་ཟེར་དུས་རྒྱལ་བ་རེད་བ་ད་ཁོ། བྱས་ཙང་ཁོ་མཐོ་གོ་ས་གི་ཆ་ནས་གཞན་ལས་ང་ཡག་ག་ཡོད་ཟེར་དུས་རྒྱལ་བ་རེད་བ། ཡོན་ཏན་གྱི་ཆ་ནས་བྱས་ན་ཅིག་འཚོལ་བསྡུ་ཅིག་བྱས་ནས་ནི་ང་ཡག་ག་ཡོད་ཟེར་དུས་ག་ལ་རྒྱལ་བ་རེད་བ། དེ་འདྲ་ཡིན་ཙང་འཚོལ་བསྡུ་བྱེད་ཡ་གི་སྐད་ཆ་དེ་རྒྱུ་མཚན་གྱི་བཟོ་འདྲ་བོ་དེ་རེད། ཁོ་རང་བསམ་བློ་གཏོང་ས་གི་རྒྱུ་མཚན་གྱི་བཟོ་འདྲ་བོ་དེ་རེད། ཁོས་ཀྱི་འཛིན་སྟངས་ཀྱི་ཡུལ་རྣལ་མ་དངོས་གནས་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ད་གིན་རྒྱལ་ཟེར་ཡ་དེ་རེད། ཡང་མིན་ན་ད་གིན་རྒྱ་ཡིག་ནང་ཡོད་བསྡད་པའི་ཨོ་མང་ཟེར་མང་ཟེར་ཡ་དེ་རེད་ད། ཁོ་ཡ་ཁེངས་ཡོང་ཡ་དེ་རེད་བ། ཁེངས་ཡོང་ཡ་དེ་ཡ། དེ་འདྲ་ཡིན་ཙང་དེའི་འགྲེལ་བཤད་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་ག་ལ་སེམས་ཡང་དཔེ་མཐོ་ཡི་རྣམ་པ་ཅན། སེམས་ཞེ་པོ་ཅིག་ཡ་ཁེངས་ནས་སེམས་ཡང་མཐོ་ཡི་རྣམ་པ་ཅན་ཞིག་དགོས་རེད། ཡ། སེམས་ཡང་གཞན་ལས་རང་ཉིད་དཔེ་ཡང་མཐོ་ཡི་རྣམ་པ་ཅན་ཞིག་དེ་མཐོ་བ་དེ་ཚད་ལས་བརྒལ་བའི་མཐོ་བ་དེ་ངེས་པར་དུ་དགོས་རེད་ཟེར་མ་གཏོགས་རིགས་འགའ་ཞིག་ལ་གཞན་དང་འཚོལ་བསྡུ་བྱེད་ཡོང་དུས་དངོས་གནས་དྲང་གནས་ཀྱི་གཞན་ལས་སོ་སོ་ཡོན་ཏན་ཆེ་བ་དེ་འདྲ་ཡོད་རེད་བ། དེ་འདྲའི་བསམ་བློ་བཏང་ཡ་དེ་ང་རྒྱལ་རེད་ཟེར་ན་མ་རེད། འཚོལ་བསྡུ་བྱེད་དུས་སྐབས་ཁོ་དང་ང་གཉིས་ཡོན་ཏན་གྱི་ཆ་ནས་བཤད་ན་ང་ཡག་ག་ཡོད་ཟེར་བ་དེ་དངོས་པོའི་གནས་ཚད་ཁོ་རང་ད་ག་རང་ཡག་ག་དེ་ཡག་ག་འཛིན་ཡོད་ན་དེ་ང་རྒྱལ་རེད་ལབ་ཡ་ཡོད་མ་རེད། ཡིན་ན་ཡང་ཏོག་ཙམ་མཆོག་ཏུ་གྱུར་པ་ཅིག་གལ་སྲིད་ཡིན་པའི་དབང་དུ་བྱས་པ་ཡིན་ན་ཡང་དེ་ད་དུང་དཔེ་ཚད་ལས་བརྒལ་བ་ཅིག་ཡ་ཤུགས་ཆེར་བཏང་ཅིག་ཡོད་རེད་བ། དེ་ནི་ང་རྒྱལ་ཆགས་ཡོང་གི་རེད། འོ་དེ་ཆགས་དུས་དེ་འདྲ་བྱས་པ་ཡིན་ན་ཨ་ནི་ང་རྒྱལ་ཆགས་ཡོང་གི་རེད། འོ་འདུག་སེ་རེད། བྱས་ཙང་དེ་རེད། ད་དེ་ང་རྒྱལ་ཡིན་ན་རེད་བ། དེ་ང་རྒྱལ་ཡིན་ན་ཏོ་ད་ད་ལྟ་དེ་གི་དེ་ང་རྒྱལ་ཡིན་ན་ཏོ་དེ་ནི་ག་རེ་ཟེར་དགོས་རེད། རིགས་འགའ་ཞིག་དེ་འདྲ་ཡོད་རེད་བ། སོ་སོ་ལ་ག་རེ་ཟེར་དགོས་རེད། དཔེར་ན་ཆ་བཞག་ན་བློ་སྦྱོང་གི་ཆ་ནས་ཡིན་ན་ཡང་གཞན་ལས་སོ་སོ་ཡག་གི་ཡོད་མ་རེད། ཡིན་ན་ཡང་སོ་སོས་སོ་སོར་སྒྲོ་བཏགས་ནས་རེད་བ། ང་རང་ཞེ་པོ་ཅིག་ཡིན་སྙམ་པའི་ཐོག་ནས་ང་རྒྱལ་སྐྱེས་པ་ཡིན་ན་ད་དེ་ད་དཔེ་དེ་ཁོ་རང་རྒྱུ་མཚན་གྱི་ཆ་ནས་ཡང་ལོག་པ་ཆགས་བསྡད་ཡོད་རེད། རེད་བ། ཨ་ནི་རྣམ་པའི་ཆ་ནས་ཡང་ལོག་པ་ཆགས་བསྡད་ཡོད་རེད་བ། རྒྱུ་མཚན་ལོག་པ་རེད་བ། གཞན་ལས་རང་ཉིད་བློ་སྦྱོང་གི་ཆ་ནས་ཡག་གི་མ་རེད་དེ། ཡིན་ན་ཡང་ག་རེ་ཟེར་དགོས་རེད། དེ་ནི་དཔེ་སོ་སོ་ཡིན་སྙམ་པའི་སྒྲོ་བཏགས་དེའི་ཐོག་ནས་རེད་བ། གཞན་ལས་ཁྱད་དུ་འཕགས་པ་ཡིན་སྙམ་པའི་སྒྲོ་བཏགས་དེའི་ཐོག་ནས་ཨ་ནི་སོ་སོའི་སོ་སོ་གཞན་ལས་སེམས་ཁེངས་པའི་རྣམ་པ། གཞན་ལས་དཔེ་ཆེས་མཆོག་ཏུ་གྱུར་པ་འདྲ་བོ་དེ་འདྲ་ཞིག་བཏགས་ཡིན་ན་དེ་ད་ང་རྒྱལ་ཡིན་པ་བཤད་མི་དགོས་རེད་བ། དེ་ནས་ག་རེ་ཟེར་དགོས་རེད། ད་ད་རིང་འདིའི་ཁ་ཐུག་དེ་ལ་ང་རང་ཚོ་དགོངས་པ་བཞེས་དགོས་ཡ་ག་རེ་ཡོད་རེད་ཟེར་ན། དགོངས་པ་བཞེས་དགོས་ཡ་ག་རེ་ཡོད་རེད་ཟེར་ན་རེད་བ། ཨ་ནི་ང་ཚོ་ནང་བསྟན་གྱི་གཞུང་ལུགས་ཡིན་ན་འདྲ། ལྷག་པར་དུ་ང་ཚོ་ཅིག་ཇོ་བོ་བཀའ་གདམས་པའི་ཕྱག་སྲོལ་ལ་ག་རེ་ཡོད་རེད་ཟེར་ན། དེ་ནི་ང་ཚོ་མི་ཡ་རབས་དེ་ཚོ་གི་བསམ་བློ་གཏོང་ཡུལ་ད་ག་རང་རེད་བ། ག་རེ་ཡོད་རེད་ཟེར་ན་གལ་སྲིད་བློ་སྦྱོང་གི་ཆ་ནས་རང་ཉིད་དཔེ་དངོས་པོའི་གནས་ཚད་ལ་གཞན་ལས་ཨ་ནི་ཁྱད་དུ་འཕགས་པ་ཅིག་ཡིན་པ་ཡིན་ན་ཡང་དེ་ཁྱད་དུ་འཕགས་པ་ཡིན་སྙམ་པའི་བསམ་བློ་དེ་ཞེ་དྲག་བཏང་རྒྱུ་ཡོད་མ་རེད། རེད་བ། དོན་དངོས་པོའི་གནས་ཚད་ལ་ཁྱད་དུ་འཕགས་པ་ཡིན་ན་ཡང་རེད་བ། སོ་སོའི་སེམས་ཀྱི་ནང་ནས་དེ་གཅིག་པོ་ལ་བསམ་བློ་བཏང་པ་ཡིན་ན་དེ་ནི་དེའི་ཐོག་ནས་ག་རེ་ཡོད་རེད་ཟེར་ན་ཡང་སྐབས་འགའ་རེ་ལ་དེ་ནི་དཔེ་ང་རྒྱལ་དངོས་གནས་དྲང་ཡ་དེ་འདྲ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་དེའི་ཐོག་ནས་ག་རེ་ཡོང་གི་རེད་ཟེར་ན། དེའི་ཐོག་ནས་ག་རེ་ཡོང་གི་རེད་ཟེར་ན། ག་རེ་ཟེར་དགོས་རེད། ཡང་ཡོན་ཏན་གཞན་པ་སྐྱེ་བ་ལ་གེགས་བྱེད་པ་དེ་འདྲ་ཡོང་གི་རེད། ཡོན་ཏན་གཞན་པ་སྐྱེ་བ་ལ་སྒོ་བཀག་པ་དེ་འདྲ་ཡོང་གི་རེད། དེ་འདྲ་ཡིན་ཙང་དོན་དངོས་པོའི་གནས་ཚད་ལ་སོ་སོའི་བློ་སྦྱོང་ཇི་ཙམ་གྱི་མཐོན་པོ་ཡིན་ན་ཡང་། ཇི་ཙམ་གྱི་མཐོན་པོ་ཡིན་ན་ཡང་སོ་སོའི་སེམས་ཀྱི་གནས་བབ་ལ་སོགས་འདྲ་བོ་དེ་དམན་ས་འཛིན་ཐུབ་པ་ཡིན་ན། རེད་བ། དམན་ས་འཛིན་ཐུབ་པ་ཡིན་ན་དེ་ནི་དེ་གི་ཁེ་མ་གཏོགས་གྱོང་ག་གེ་ཡོད་མ་རེད་གསུངས། དཔེ་འདྲ་བོ་ཆ་བཞག་ནས་ཞུས་པ་ཡིན་ན་དཔེ་ཆ་ནང་ལ་ག་རེ་གསུངས་པ་རེད་ཟེར་ན། ང་རྒྱལ་ཅིག་ཡོད་རེད་བ། རྒན་བཀྲ་ཤིས་དོན་གྲུབ། ཉོན་མོངས་གཞན་པ་དང་མི་འདྲ་བ་བྱས་ནས་ང་རྒྱལ་དེ་ག་རེ་ཡོད་རེད་ཟེར་ན། ང་རྒྱལ་དེ་ལ་གལ་སྲིད་བཟོ་ལྟ་ཅིག་ཡོད་ན་ཟེར་ཡི་ད། གཟུགས་ཅིག་ཡོད་ན། ད་ང་རྒྱལ་ཤེས་པ་རེད། ཁོ་ལ་གཟུགས་ཀྱི་ཡོད་མ་རེད་བ། ཡོད་མ་རེད་དེ། ཁོ་ལ་གཟུགས་ཅིག་ཡོད་ན། ཁོ་སྒོ་ང་ནང་བཞིན་རིལ་རིལ་རེད་ཟེར། ང་རྒྱལ་ཟེར་མཁན་དེ་སྐྱེ་འོང་དུས་ག་ལ་སྒོ་ང་ནང་བཞིན་རིལ་རིལ་རེད། བྱས་ཙང་ང་རྒྱལ་ཡོད་མཁན་གྱི་གང་ཟག་ཅིག་ལ་ཡིན་ན་ཡོན་ཏན་གསར་པ་སྐྱེ་ཡ་ལ་ཧ་ཅང་དཀའ་ལས་ཁག་པོ་ཡོད་རེད། ང་རང་ཞེ་པོ་ཅིག་ཡིན་སྙམ་པའི་གི་ང་རྒྱལ་དེ་སླེབས་ཚར་བའི་གཞུག་གུ་ནས་ཁོས། ཨ་ནི། ག་རེ་ཟེར་དགོས་རེད། མི་ཡོན་ཏན་ཅན་གཞན་པ་ཅིག་སླེབས་སོང་ན་ཁོས་ཕྲག་དོག་བྱེད་ཀྱི་རེད། ཁོས་མིག་ནང་ལ་བཞག་གི་མ་རེད། མཐོང་ཆུང་བྱེད་ཀྱི་རེད། དེ་འདྲ་ཡིན་ཙང་ཁོས་ཀྱི་ཡོན་ཏན་ཅན་གང་འདྲ་ཅིག་སླེབས་སོང་ན་ཡང་ཁོས་དེ་གདོང་ལེན་བྱེད་ཐུབ་ཀྱི་མ་རེད། བྱས་ཙང་གདོང་ལེན་བྱེད་ཐུབ་ཀྱི་མ་རེད། དེ་འདྲ་ཡིན་ཙང་ནི་ཁོ་རང་གི་གལ་སྲིད་གང་ཟག་དེ་ང་རྒྱལ་ཡོད་མཁན་ཅིག་ཡིན་ན་ཁོ་རང་གི་བློ་སྦྱོང་གསར་པ་ཁྱོན་ནས། བློ་སྦྱོང་གསར་པ་ཁོ་རང་ཁྱོན་ནས་རྒྱག་ཐུབ་ཀྱི་མ་རེད། དེ་འདྲ་ཡིན་ཙང་ང་ཚོ་བོད་ཀྱི་དེ་ནི་སྔོན་མའི་གི་སྐྱེས་ཆེན་དམ་པ་དེ་ཚོ་གིས་ག་རེ་གསུངས་པ་རེད་ཟེར་ན། ཨ་ནི་ང་རྒྱལ་གྱི་གོང་བུ་ལ་ཡོན་ཏན་གྱི་ཆུ་མི་ཆགས་གསུངས་པ་རེད་བ། དེ་ག་རེ་གསུང་གི་ཡོད་ཟེར་ན། གལ་སྲིད་ང་རྒྱལ་དེ་གཟུགས་ཅན་ཅིག་ཡིན་ན་རིལ་རིལ་སྒོ་ང་ནང་བཞིན་ཅིག་རེད་བ། ད་སྒོ་ངའི་སྒང་ལ་དཔེར་ན་ནམ་མཁའ་ནས་མར་ཆུ་འདྲ་བོ་ག་ཚོད་ཙམ་ཅིག་གཏོར་བཞག་པ་ཡིན་ནའི་སྒོ་ངའི་སྒང་ལ་བསྡད་ཀྱི་རེད་པས། བསྡད་ཀྱི་མ་རེད་བ། ཁོ་ག་ཟེར་ན་ཁོ་རང་རིལ་རིལ་རེད། རྡོག་རྡོག་རེད་བ། ཆུ་ཆགས་པ་ལ་ག་རེ་དགོས་ཟེར་ན་ཁོ་རང་མི་གི་ལེབ་ལེབ་ཅིག་དགོས་རེད་བ། ཡང་མིན་ན་གོར་གོར་འདྲ་བོ་ཅིག་སྣོད་ཀྱི་བཟོ་ལྟ་འདྲ་བོ་ཅིག་ཡོད་ན་ཨ་ནི་སྒང་ནས་མར་ལ་ཆུ་བླུགས་སོང་ན་འོག་གི་སྣོད་དེ་ནང་ལ་ཆུ་དེ་ཆགས་ཀྱི་རེད་བ། དེ་འདྲ་ཡིན་ཙང་གལ་སྲིད་ང་རྒྱལ་ཟེར་མཁན་དེ་བཟོ་ལྟ་ཡོད་མཁན་གྱི་གཟུགས་ཅན་ཅིག་ཡིན་ན་ཁོ་སྒོ་ང་ནང་བཞིན་རིལ་རིལ་ཡིན་གསུངས་པ་རེད། དེ་འདྲ་ཡིན་ཙང་ཁོ་གང་ཟག་དེ་གི་རྒྱུད་ལ་ང་རྒྱལ་ཤུགས་ཆེན་པོ་ཅིག་སླེབས་འོང་དུས་ནི་ཨ་ནི་དེ་གི་ཐོག་ནས་ག་རེ་ཡོང་གི་རེད་ཟེར་ན། རེད་བ། སོ་སོ་དང་འདྲ་བའི་མི་གཅིག་མཐོང་སོང་ན་ཕྲག་དོག་ཅིག་ཡོང་གི་རེད། རེད་བ། ཨ་ནི་མི་མང་ཆེ་བ་ཅིག་ཁོས་མིག་ནང་བཞག་གི་མ་རེད། གདོང་ལེན་བྱེད་གི་མ་རེད། ཡོན་ཏན་ག་འདྲ་ཅིག་ནས་ཁོས་གདོང་ལེན་བྱེད་ཐུབ་གི་མ་རེད། དེ་བྱེད་མ་ཐུབ་ན་ཁོ་རང་གི་ཡོན་ཏན་དེ་ཡར་འཕེལ་ཐུབ་གི་མ་རེད། ཁོ་རང་གི་ཡོན་ཏན་ཡིན་ན་འདྲ་ག་རེ་ཡིན་ན། ད་ངས་ད་ལྟ་བློ་སྦྱོང་སྦྱངས་ནས་བཤད་གི་ཡོད་རེད་ད། འཕེལ་ཐུབ་གི་མ་རེད། དཔེ་འདྲ་བོ་ཆ་བཞག་ན་ང་རང་ཚོ་ཅིག་ཚོང་ཡིན་ན་ཡང་འདྲ། ག་རེ་ཡིན་ན་ད་ག་རེད། དེ་བྱེད་ཐུབ་གི་མ་རེད། ཕྱོགས་གཅིག་ནས་ད་ཁོ་རང་གི་སྐྱོན་ཟེར་དགོས་རེད་བ། ཁོ་རང་གི་བྱེད་ལས་སྡུག་ཅག་ཅིག་ག་རེ་ཡོད་རེད་པས་ཟེར་ན། ཨ་ནི་ང་རྒྱལ་དེ་སྐྱེ་འོང་དུས་སྐབས་ལ་དེའི་ཐོག་ནས་ག་རེ་ཡོད་ཟེར་ན་གཞན་ལ་མཐོང་ཆུང་། ཁྱད་གསོད། གཞན་དག་མིག་ནང་ལ་མ་བཞག་པ། དེ་འདྲའི་གི་བྱ་བ་ངན་པ་དེ་གི་དེ་ང་རྒྱལ་གྱིས་དྲངས་ཡོང་གི་རེད། བྱས་ཙང་ང་ཚོ་བོད་ཀྱི་གཞུང་ལུགས་དེ་ཚོ་ནང་དེ་གསུངས་ཡོད་རེད། ང་རྒྱལ་གྱི་གོང་བུ་ལ་ཡོན་ཏན་གྱི་ཆུ་མི་ཆགས། རེད་བ། ང་རྒྱལ་གྱི་གོང་བུ་ལ་ཡོན་ཏན་གྱི་ཆུ་མི་ཆགས་ཟེར་ཡ་དེ་དངོས་གནས་དེ་ཆགས་ཡོད་རེད། དེ་འདྲ་ཡིན་ཙང་ཁོ་ག་རེ་ཟེར་དགོས་རེད། ང་རྒྱལ་གྱི་བྱེད་ལས་གཅིག་ག་རེ་ཡོད་རེད་ཟེར་ན། རབ་རྟོག་གི་བྱེད་ལས་གཅིག་ག་རེ་ཡོད་རེད་ཟེར་ན། ང་རྒྱལ་ཡོད་མཁན་གྱི་གང་ཟག་དེ་གིས་དེ་ནི་ད་གཞན་ལ་མཐོང་ཆུང་བྱེད་ཀྱི་རེད། ཁྱད་གསོད་བྱེད་ཀྱི་རེད། མིག་ནང་ལ་མ་བཞག་པ་དེ་འདྲའི་གི་བྱ་བ་སྡུག་ཅག་དེ་གི་དེ་ཨ་ནི་ང་རྒྱལ་གྱི་ཐོག་ནས་ཡོང་གི་ཡོད་རེད། དེ་རེད། ད་ད་ངས་ཞུ་ཡ་གཅིག་ག་རེ་ཡོད་ཟེར་ན། དཔེར་ན་ཆ་བཞག་ན་སོ་སོ་ང་ཚོ་ད་འདི་ནང་ནས་ང་ཚོ་ལ་སོ་སོ་ལ་དགོས་ཡ་དེ་ག་རེ་ལེན་གྱི་ཡོད་རེད་ཟེར་ན། ང་ཚོ་འདུག་སེ་མིག་དཔེ་ལྟ་ས་ཡོད་རེད་བ། དཔེར་ན་ཆ་བཞག་ན་མི་རིགས་གཅིག་ཇི་ཙམ་གྱིས་དཔེ་ག་རེ་ཟེར་དགོས་རེད། ང་རང་ཚོ་དཔེར་ན་ཆ་བཞག་ན་འཇིག་རྟེན་པའི་སྐད་ཆ་བཤད་པ་ཡིན་ན་རྒྱུ་དཔལ་འབྱོར་དང་ཐོབ་གོ་ས་འདྲ་བོ་དེ་འདྲའི་ག་ཚད་ཟིག་ཅིག་མཐོན་པོ་ཆགས་པ་ཡིན་ན་ཡང་རིགས་གཅིག་དེ་འདྲས་འདུག་ཁོ་རང་གི་ནམ་རྒྱུན་ཅིག་ཉིན་ཞག་ཕྲུགས་གཅིག་གི་བྱ་བ་འདྲ་བོ་དེ་མི་དཔེ་རྒྱུན་ལྡན་ནང་བཞིན་བྱེད། ང་ཚོ་ག་ས་མི་ཕལ་པ་ནང་བཞིན་བྱས་ནས་བྱེད་མཁན། དེ་གཅིག་རེད། གཉིས་པ་དེ་ལ་ག་རེ་ཡོད་རེད་ཟེར་ན། ང་རང་ཚོ་ཡང་ཅིག་མི་སེར་ག་ས་སྐྱོ་པོ་དང་དམན་པ་དེ་ཚོ་དང་ལྷག་པར་དུ་ཁོ་འགྲོ་འདྲིས་མཐུན་པོ། དེ་ཚོ་ལ་བྱམས་སྐྱོང་ལྟ་རྟོག་དེ་འདྲ་བྱེད་མཁན་རིགས་ཤིག་འདུག་ཨ། བྱས་ཙང་དེ་གས་དེ་ང་ཚོ་མིག་དཔེ་ལྟ་ས་བཟོ་འདྲ་བོ་ཆགས་བསྡད་ཡོད་རེད་བ། འཇིག་རྟེན་ཐོག་ནས་སྐད་ཆ་བཤད་པ་ཡིན་ན་དེ་འདྲ་ཡོད་རེད། ག་བ་ག་ས་ལ། ཁོ་རང་དཔེ་དངོས་གནས་སོ་སོའི་ཆ་རྐྱེན་གྱི་ཆ་ནས་བྱས་པ་ཡིན་ན་ཞེ་པོ་ཅིག་གི་དཔེ་དག་པོ་ཡོད་རེད། དེ་ཡིན་ན་ཡང་ཁོ་རང་ནམ་རྒྱུན་ཉིན་རེ་གི་རྒྱུན་ཆད་ཀྱི་འཚོ་བ་སོགས་འདྲ་བོ་དེ་མི་ཕལ་པ་ནང་བཞིན་བྱས་ནས། དེ་ནང་བཞིན་བྱས་ནས་ཡང་ཁོ་འགྲོ་འདྲིས་དེ་ཡང་དཔེ་ཕལ་པ་དེ་ཚོ་དང་འདྲ་མཉམ་གྱི་ཐོག་ནས་བྱས་ཏེ་ངས་དེ་འདྲའི་གི་མི་བཟང་པོ་དེ་འདྲ་མཇལ་རྒྱུ་འདུག་བ། དེ་ཚོ་བྲིས་ཏེ་དངོས་གནས་དྲང་གནས་ཀྱི་ད་རེས་འདི་ནང་ལ་བཤད་བསྡད་པའི་ང་ཚོ་ག་ས་ད་སོ་སོ་ལ་དཔེ་ང་རྒྱལ་སྐྱེ་ཡག་གི་ཆ་གཅིག་སོང་འདྲ་བོ་དེ་དངོས་གནས་དཔེ་ཕུན་སུམ་ཚོགས་པ་ཡོད་རེད། དེ་ཡིན་ན་ཡང་དེ་འདྲས་མ་བྱེད་ཡག་ཅིག་ཁོ་མ་འདུག་སེ་བྱས་ནས་མ་དེ་ཨ་ནི་མ་ཨ་ནི་ག་ས་ང་ཚོ་ཅིག་མཉམ་ཞུགས་བྱས་ནས་བསྡད་ཡག་ཅིག་ཡོད་རེད་བ། འོ་དེ་འདྲས་ཡོད་རེད། ཨ་ནི་ང་ཚོ་ཕྱི་ཕྱོགས་ནས་སྐད་ཆ་བཤད་པ་ཡིན་ན། ཕྱི་ཕྱོགས་ཀྱི་ཆ་ནས་སྐད་ཆ་བཤད་པ་ཡིན་ན། རིགས་འགའ་ཤས་དེ་འདྲས་ཡོད་རེད། ཁྱེད་རང་ཚོ་ཡང་མང་པོ་མཇལ་ཡོད་རེད། ད་དེ་ཚོ་ལྷག་པར་དུ་བོད་ནང་མང་པོ་ཡོད་རེད། དེ་གི་དེ། ཨ་ནི་དེ་སོ་སོ་བློ་སྦྱོང་གནས་ཚད་འདྲ་བོ་དེ་ཡིན་ན། ག་གེ་ཅིག་མེད་མཁན། གང་ཡང་མེད་མཁན། ངས་སྐད་ཆ་དྲང་པོ་ཞིག་དཀོན་མཆོག་ དེ་འདྲའི་ལ་ཅུང་གྲངས་ཀ་རྒྱག་ཤེས་ན་དཀོན་མཆོག་དེ་ཚོ་རྒྱག་རྒྱུ་ཡོད་ཀྱི་མ་རེད་ཡ། ལུས་འཇུག་ལྡོག་གྲངས་ཀ་རྒྱག་ཤེས་ན་རྒྱག་རྒྱུ་ཡོད་མ་རེད་དེ་ཚོ་ལ། དེ་འདྲའི་ལ་ཅུང་ལུས་འཇུག་ག་རེ་ལུས་ལྡོག་འཁོར་བ་འཇུག་ལྡོག་གི་རིམ་པ་བཤད་ཡ་གི་ཡོད་མ་རེད། མེད་པ་ཡིན་ན་ཡང་ད་དཔེ་ག་རེ་ཟེར་དགོས་རེད། ཨ་ནི་ཁོ་རང་ཚོ་གི་ཡག་ཅིག་བཟོས་ནས་འདོད་ལུགས་འདྲ་མི་འདྲ་སྐྱོན་ཁྲི་མཐོན་པོ་མགོ་ལ་བསྡད། དེ་ནས་ཅིག་རྣམ་ཐར་འདྲ་པོ་རྫུན་མ་འདྲ་མི་འདྲ་བཟོ། ལྷག་པར་དུ་རྒྱ་རིགས་ཀྱི་སྤྱི་ཚོགས་ནང་ལ་དེ་ཚོ་ཅིག་བཀྲམ་འོང་དུས་ཙ་ནས། དེ་ནས་མི་མང་པོ་ཅིག་རེད་བ། ཕ་གི་དོན་ལ་ལྟ་གི་མི་འདུག་བ། དོན་དག་ལ་མི་ཕར་ཕྱོགས་དེ་ག་རེ་ཡིན་མིན་ཡིན་རྩ་ནས་མ་ལྟ་བ་བྱས་ནས་དེ་ནས་དེའི་གཞུག་གུ་དེ་ལ་རྒྱུག་རྒྱུག་ཚར་བའི་རྗེས་ལ་རྗེས་མ་དཔེ་དེ་གི་མདོག་ཆ་འདྲ་པོ་དེ་དོན་ཡོད་རེད་བ། ཉི་མ་གཅིག་ལ་དོན་འོང་དུས་ཨ་ནི་སོ་སོ་གི་བླ་མ་བལྟས་ཚར། ཨ་ནི་རྗེས་མ་མི་དེ་གི་མདོག་ཆ་དེ་མཐོང་འོང་དུས་སྐབས་ལ་དཀའ་ངལ་འཕྲད། ང་ལ་ཡང་དེ་འདྲ་གི་ཐོག་ནས་དཔེ་ག་རེ་བྱེད་དགོས་རེད་ག་རེ་བྱེད་དགོས་རེད་ཟེར་མཁན་སྐད་ཆ་དྲི་མཁན་མང་པོ་བྱུང་། མང་པོ་བྱུང་། དེ་འདྲ་ཡིན་ཙང་དེ་འདྲ་ཡོང་གི་ཡོད་རེད། བྱས་ཙང་རིགས་གཅིག་དེ་འདྲ་ཡོད་མ་རེད། རིགས་གཅིག་ན་ག་རེ་ཡོད་རེད་ཟེར་ན། ཇི་ཙམ་གྱིས་སོ་སོ་དཔེ་ག་རེ་ཟེར་དགོས་རེད། ཡོན་ཏན་དང་དེ་འདྲ་གི་རྟོགས་པ་དང་ཡོན་ཏན་གྱི་རྒྱུད་ཤོད་པ་དང་དེ་འདྲ་ཡིན་ན་ཡང་དཔེ་མི་ཉམ་ཆུང་ནང་བཞིན་ཕྱི་ལོགས་ནས་ཕར་ལྟ་དུས་ཙ་ནས་ང་ཚོ་དཔེ་མི་ཕལ་པ་ཅིག་ནང་བཞིན་རེད་བ། དཔེ་གྲྭ་པ་གྲྭ་རྐྱང་ནང་བཞིན་བྱས་ནས་བསྡད་མཁན་དེ་འདྲ་ཡོད་རེད་བ། དེ་ཚོ་ཅིག་ལ་ཡང་མང་པོ་ཅིག་གིས་ལྟ་སྟངས་དེ་ཡག་པོ་ཅིག་ཡོང་གི་ཡོད་མ་རེད། ད་ང་ཚོ་རྦད་དེ་ཁོ་རང་དུས་འདྲ་བོ་དེ་ལོག་བསྡད་རེད། ད་ཀུན་སྤྱོད་ལོག་བསྡད་རེད། རེད་བ། མི་དཔེ་ག་སོ་ཕྱི་དུ་མཐུན་པ་བྱེད་མཁན་དེ་གའི་དེ་ལ་ཨ་ནི་དེ་ཡོད་མ་རེད། ད་དཔེ་འདྲ་མ་འདྲ་ཆ་ཆ་ཅིག་ལ་འགྲོ་མཁན་དེ་ཚོ་ལ་ད་རྗེས་ལ་འགྲོ་མཁན་མང་པོ་ཡོད་རེད། ད་དེ་འདྲ་རེད་ཡ། ངས་མི་གནས་ཚུལ་གྱི་ཐོག་སྐད་ཆ་བཤད་པ་ཡིན་ན། དཔེར་ན་ངས་ལོ་རྒྱུས་འདི་ཤོད་པ་ཡིན་ན། དཔེར་ན་ཆ་བཞག་ན་ང་ཚོ་བོད་ལ་དེ་ནི་རྫ་དཔལ་སྤྲུལ་ཟེར་ཡས་ཀྱི་བླ་མ་རྩ་ཆེན་པོ་བྱུང་མྱོང་ར། ད་ལོ་བརྒྱ་ཕྲག་ལྷག་སྔོན་ལ། ཁོ་རང་དཔེ་ཡོངས་གྲགས་ཀྱི་དཔེ་ལ་དེ་ནི་བྱང་ཆུབ་སེམས་ཀྱི་མངའ་བདག་ར། བྱང་ཆུབ་སེམས་ཀྱི་བདག་པོ། བསམ་གྱིས་མི་ཁྱབ་པའི་བླ་མ་རྩ་ཆེན་པོ་ཅིག་ཡིན་ན་ཡང་ཁོ་རང་ཕར་ཚུར་ཕེབས་དུས་ཙ་ནི་ཞབས་ཞུ་དེ་འདྲའི་རྩ་ནས་ཡོད་མ་རེད་ཟེར། སྤྲང་པོ་ནང་བཞིན་བྱས་ནས་ཕེབས་དགོས་རེད་ཟེར། ཨ་ནི་ཉི་མ་གཅིག་མི་ཚོགས་གཅིག་སླེབས་ནས་མི་ཚོགས་གཅིག་ནས་ནེ་ཙོ་གཡར་ནས་བསྡད་དུས་ཙ་ནི་མི་ཚོགས་དེ་གི་ཨ་མ་དེ་གིས་ང་ཚོ་ག་རེ་ཟེར་དགོས་རེད། ད་དཔེ་སྤྲང་པོ་འདྲ་པོ་ཐལ་ལྕག་ཅིག་རེད་ཤག་བྱས་ནས། དེ་ང་ཚོ་ཡོད་ཨ། དེ་རྒན་གོག་ཆགས་ཚར་དེ་ག་ལ་ཕྱི་ལོགས་འགྲོ་མི་ཐུབ་དེ་ག་ལ་གཅིན་པ་བཏང་ས་གི་དེ་ཆབ་ཏོ་ཡོད་ཨ། ཆབ་ཏོ་དེ་ཚོ་ཡོད་པའི་གསུང་ཆོས་ནས་ཤོད་བྱས་དེ་འདྲ་ཡོད་རེད། ཁོ་ལ་གཡོག་པོ་དེ་འདྲ་བསྐོས་ཡ་དེ་འདྲ། ཁོ་རང་གི་ད་ག་རང་དེ་ཚོ་བྱས་ནས་འགྲོ་གི་ཡོད་རེད། བྱས་དེ་འདྲ་ཡོད་རེད། བྱས་ཙང་དེ་ཚོ་དངོས་གནས་དྲང་གནས་ཀྱི་དོན་དམ་པའི་གི་ང་ཚོ་སྐྱེས་ཆེན་དམ་པ་རེད། དེ་འདྲ་ཡིན་ཙང་ང་རང་ཚོ་ག་རེ་ཟེར་དགོས་རེད། བླ་མ་རྩ་ཆེ་དང་མ་ཆེ་ཟེར་ཡ་དེ། ཁྲི་མཐོན་པོ་མགོ་ལ་བསྡད་དང་མ་བསྡད་དང་། ཨ་ནི་ཅིག་དུག་ལོག་རྫིག་པོ་གོན་དང་མ་གོན་དང་། དེ་འདྲ་ལ་ལྟ་ཡ་ཡོད་མ་རེད། དོན་དངོས་པོའི་གནས་ཚད་ལ་ཁོ་བླ་མ་རྩ་ཆེན་པོ་ཡོད་མེད་ཡིན་ཏེ། ཁོ་རང་ལ་བློ་སྦྱོང་ག་འདྲས་འདུག་ཉམས་ལེན་ག་འདྲས་འདུག་དེ་ལ་ལྟ་དགོས་རེད་མ་གཏོགས། ནང་ཕྱི་ལོགས་ཀྱི་དཔེ་བཟོ་ལྟ་ལ་ལྟ་ཡ་གི་ཡོད་མ་རེད། དེ་གནད་འགག་ཅིག་རེད། ད་ངས་ད་ལྟ་ཞུས་བསྡད་པ་དེ་ག་དེ་ག་རེ་རེད་ཟེར་ན། ང་ཚོ་མི་སོ་སོ་ལ་རེད་བ། ཨ་ནི་ཅིག་ཡོན་ཏན་དུ་ག་འདྲས་ཆེན་པོ་ཆགས་སོང་ན་ཡང་དེ་ནི་ང་རྒྱལ་སྐྱེ་རྒྱུ་ཡོད་མ་རེད། ང་ཚོ་རེད་བ། ཇི་ཙམ་གྱིས་སོ་སོ་མཐོ་གོ་ས་བའི་ཆ་ནས་མཐོན་པོ་ཆགས་པ་ཡིན་ན་ཡང་ཨ་ནི་ག་ཟེར་དགོས་རེད། མར་དམན་ས་ལ་བསམ་བློ་བཏང་ནས་བསྡད་དགོས་རེད། ཇི་ཙམ་གྱིས་སོ་སོ་ཡོན་ཏན་ཤུགས་ཆེན་པོ་ཆགས་སོང་ན་ཡང་དཔེ་མི་སུ་གཅིག་མིག་ལམ་ལ་མ་ཆགས་པ་བྱས་ནས་རེད་བ། དེ་འདྲས་བྱེད་རྒྱུ་ཡོད་མ་རེད། ག་རེ་ཟེར་དགོས་རེད། ཇི་ཙམ་གྱིས་སོ་སོའི་རྒྱུད་ལ་ཡོན་ཏན་ག་ཚོད་ཙམ་ཅིག་ཆེན་པོ་ཆགས་སོང་ན་ཡང་ད་ག་ཚོད་ཀྱི་མི་དེ་དཔེ་སེམས་ཀྱིས་མར་ཞི་ཞིང་དུལ་བ་དང་། དེ་འདྲས་བྱས་ནས་ང་ཉམ་ཆུང་བྱས་ནས་བསྡད་དགོས་དེ་ཧ་ཅང་གལ་ཆེན་པོ་ཆགས་བསྡད་ཡོད་རེད། ངས་རྡོག་རྡོག་སྐད་ཆ་དེ་ཡིན། ད་ལ་བཞག་གསུངས་བསྡད་པ་དེ། དཔེར་ན་ཆ་བཞག་ན་དཔེ་ད་ང་ཞེ་པོ་ཅིག་བྱས་ནས་སེམས་པ་ཡག་ཁེངས་ནས་བསྡད་མཁན་གྱི་ང་རྒྱལ་གྱི་གོ་བོ་ཆགས་ནས་བསྡད་མཁན་དེ་ལ། ཁོ་ལ་དཔེ་སྣང་ཆུང་སྣང་ཆུང་ཏོག་ཙམ་ཅིག་ཁོ་བལྟས་སྟངས་མ་བྱས་ན་ཡང་ཁོ་ལང་ཚོ་དཔེ་འཁྲུག་ཡོང་གི་འདུག་ད་ཁོ་ལ་དཔེ་སྐྱོན་འདྲ་བོ་ཏོག་ཙམ་ཅིག་བཙུགས་སོང་ན། ང་དཔེ་དེ་ཞེ་པོ་ཅིག་ཁྱོད་ང་འདི་འདྲ་ཞིག་ལབ་ནས་ཟེར་དུས་སྐབས་ལ་ལང་ཚོ་ཁོ་ལ་སེམས་པ་དེ་འཁྲུག་ཡོང་ཡ། བྱས་ཙང་ང་རྒྱལ་གྱི་ཁོ་ག་རེ་ཟེར་དགོས་རེད། བདུད་ཡི་ཤུགས་ཀྱི་བྱེད་ལས་འདྲ་བོ་དེ་དེ་ཡོད་རེད་བ། དང་པོ་ཉིད་ནས་སུ་དེ་འདྲས་མེད་པ་ཡིན་ན་ཡོད་མ་རེད། ག་རེ་ཡིན་ན་ཡང་དཔེར་ན་ཆ་བཞག་ན་གཞན་གྱི་ཤེས་བྱེད་ཡིན་ན་འདྲ། གཞན་གྱིས་སོ་སོ་ལ་མ་དགའ་བའི་རྣམ་འགྱུར་བསྟན་པ་ཡིན་ན་དེ་སོ་སོ་གིས་དོ་སྣང་བྱེད་ཐུབ་ཡ་འདྲ་བོ་ཅིག་ཡོད་རེད། ང་རང་དཔེ་ང་ལས་ལྷག་པ་མེད། ང་ཞེ་པོ་ཅིག་དྲན་དེ་མི་དེ་གི་དེ། ཨ་ནི་གཞན་པའི་གི་རྣམ་འགྱུར་བསྟན་སྟངས་ཏོག་ཙམ་མ་འགྲིག་པ་ཡིན་ན་ཡང་ལང་ཚོ་སེམས་པ་འཁྲུག་དགོས་ད། རེད་བ། ང་དཔེ་དེ་ཞེ་པོ་ཅིག་ཁོས་ང་ལ་འདི་བྱས་སོང་ཟེར་འོང་དུས་སྐབས་ལ་ལང་ཚོ་དཔེ་འཁྲུག་ཐེབས་ནས་དེ་འདྲས་བྱེད་ཀྱི་འདུག་དེ་གི་དེ་ད་ང་རྒྱལ་གྱི་ཁོ་ག་རེ་ཟེར་བདུད་ཡི་ཕྱོགས་ནས་བྱེད་ལས་འདྲ་བོ་དེ་རེད། ཁོ་རང་གི་ནུས་པ་འདྲ་བོ་དེ། ད་ང་རྒྱལ་གྱི་དབྱེ་བ་དེ་ལ་ཨ་ནི་ང་རྒྱལ་གྱི་དབྱེ་བ་དེ་ལ་གསུམ་དབྱེ་བ། ཨ་ནི་ད་ག་ནང་བཞིན་བྱས་ནས་བདུན་དབྱེ་བ་དགུ་དབྱེ་བ་དེ་འདྲ་ཡོད་ཙང་དེ་ཚོ་དགོས་མ་རེད་བསམ་གྱི་འདུག་ངས་བྱས་ན། ང་རྒྱལ་གྱི་དབྱེ་བ་དེ་ལ་འདྲ་མི་འདྲ་པོ་གང་ལྟར་ཀྱང་ང་རང་ཚོ་ང་རྒྱལ་ཁོ་རང་གི་དམིགས་རྣམ་དང་ང་རྒྱལ་གྱི་ག་རེ་ཟེར་བ་ད་ཤིན་ང་རྒྱལ་གྱི་དཔེ་བདུད་ཡི་བྱེད་ལས་བྱེད་ཡོད་རེད་བ། ཨ་ནི་དེ་ཤེས་ཐུབ་ན་འགྲིག་གི་འདུག་བ། མ་གཏོགས་ད། དེ་འོག་གི་ང་རྒྱལ་གྱི་དབྱེ་བ་གསུམ་ཞེས་དེ་ག་དཔེར་ན་འདོད་པའི་ང་རྒྱལ་དང་། ཨ་ནི་རེད་བ། གཟུགས་ཀྱི་ང་རྒྱལ་དང་གཟུགས་མེད་ང་རྒྱལ་ཟེར་ཡ་འདྲ་བོ་དེ་འདྲ་ཡོད་རེད། ང་རྒྱལ་དེ་ཁོ་ས་ཀ་ལ་ཡོད་རེད། དེ་འདྲ་རེད། ཡང་ང་རྒྱལ་བདུན་བཤད་ཡ་དེ་འདྲ་ཡོད་རེད། ང་རྒྱལ་དགུ་བཤད་ཡ་དེ་འདྲ་ཡོད་རེད། ད་དེ་ཚོ་དཔེ་གནད་འགག་ཆུང་ཆུང་རེད། དེ་ཚོ་ང་ཚོ་ད་རེ་རེ་རེ་འགྲེལ་རྒྱག་གི་མེད་ད་ད་རེས། དེ་བྱས། ད་དེ་ཧོ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་མ་རིག་པ་ཆགས་བསྡད་ཡོད་རེད། ད་མ་རིག་པ་ཡིན་ད། ད་ང་ཚོ་རྩ་ཉོན་བཞི་པ་མ་རིག་པ་དེ་ཡིན་ཙང་། ད་ང་ཚོ་མ་རིག་པ་དེ་སྤྱིར་བཏང་གི་ད་ང་ཚོ་སློབ་མ་རྙིང་པ་དེ་ཚོ་ཡིན་ན་ནི་དཔེ་ད་མང་པོ་ཞེ་པོ་ཅིག་ད་བཤད་ཚར་བ་ཡིན་ད། སྔོན་མ་ང་ཚོ་རྟེན་འབྲེལ་ཡན་ལག་12ཀྱི་ནང་ཚན་དུ་བྱས་པའི་ཐོག་མའི་མ་རིག་པ་བཤད་ཡོང་དུས་སྐབས་ལ་ད་མ་རིག་པ་ག་ཚད་ཅིག་བཤད་ཡོད། ཕི་ཉི་མ་གཉིས་གསུམ་གྱི་དུས་ཚོད་ལྟར་ན་བཤད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་རྣམ་པ་ཚོ་གལ་སྲིད་མ་རིག་པའི་སྐོར་དེ་ལ་ང་ཚོ་ཞིབ་ཚགས་པོ་ཡ་ཤེས་འདོད་ཡོད་ན། ཡན་ལག་12ཀྱི་འགོ་དང་པོ་ཚུགས་དེ་དཔེ་ཁྲིད་ཉི་མ་དང་པོའི་གི་དཔེ་ཁྲིད་དེ་ལ་ཨ་ནི་ཐུགས་སྣང་གནང་རོགས་གྱིས་ཟེར་ནས་ཞུ་ཡ་ཡིན། ད་ད་རིང་ང་ཚོ་འདི་ནས་སེམས་བྱུང་51བཤད་ཡོང་དུས་སྐབས་ལ་མ་རིག་པ་བཤད་སྟངས་དེ་སྔོན་མ་རྟེན་འབྲེལ་ཡན་ལག་12བཤད་པ་ནང་བཞིན་དེ་འདྲའི་རྒྱས་པོ་བཤད་ཐུབ་ཀྱི་མ་རེད། ད་དེ་འདྲའི་བཤད་ན་ཚར་ཁོ་རང་ཡོད་མ་རེད་བསམ། ད་དོན་དག་ག་རེ་ཆགས་འདུག་ཟེར་ན། མ་རིག་པ་ཟེར་དེ་གང་འདྲ་ཅིག་ལ་གོ་དགོས་རེད་ཟེར་ན། ཁོ་དངོས་པོའི་གནས་ཚུལ་གྱི་ཆོས་ཅིག་ལ། དངོས་པོའི་གནས་སྟངས་ཀྱི་ཆོས་ཅིག་ཡོད་རེད་བ། དངོས་པོའི་གནས་སྟངས་ཀྱི་ཆོས་ཟེར་དུས་བདག་མེད་ཡིན་ན་འདྲ། བདེན་པ་བཞི་ཡིན་ན་འདྲ། ལས་འབྲས་ཡིན་ན་འདྲ། སྐྱབས་གནས་དཀོན་མཆོག་གསུམ་ཡིན་ན་འདྲ། མི་རྟག་པ་ཡིན་ན་འདྲ། རེད་བ། ཨ་ནི་ཆོས་གང་འདྲ་ཅིག་ན་ཁོ་རང་དངོས་པོའི་གནས་སྟངས་ཀྱི་ཆོས་ཅིག་ཡོད་རེད་བ། དངོས་པོའི་གནས་སྟངས་ཀྱི་ཆོས་གང་འདྲ་ཅིག་ན་ཡང་ཆོས་དེ་འདྲ་ཅིག་ལ་དམིགས་ནས་དེ་ནི་དཔེ་བློ་མི་གསལ་བ་བྱེད་པའི། དངོས་པོའི་གནས་ཚུལ་གྱི་དོན་དག་དེ་བློ་མི་གསལ་བ་བྱེད་པའི་གི་ད་བྱེད་ལས་ཅན་གྱི་ཉོན་མོངས་ཅིག་ལ་མ་རིག་པ་ཟེར་བ་རེད། དངོས་པོའི་གནས་ཚུལ་གྱི་ཆོས་ཅིག་ལ་ཁོ་དོན་དག་ཁོ་རང་ནི་ཆོས་གང་འདྲ་ཅིག་ན་ཡང་དེ་གཞི་རྗེས་སྤྲང་ཁང་དེ། དེའི་གི་དངོས་པོའི་གནས་སྟངས་ཅིག་ཡོད་རེད་བ། དེ་འདྲ་ཅིག་སོ་སོ་གི་ཤེས་པ་ལ་དཔེ་བློ་མི་གསལ་བ་བྱེད་མཁན། མི་ཤེས་པ་བཟོ་མཁན། རེད་བ། དེ་ལ་རྨོངས་པ་བྱེད་མཁན། དེ་ལ་དཔེ་བློ་མི་གསལ་བ་བྱེད་མཁན་གྱི་ད་རབ་རྟོག་གི་བྱེད་ལས་ཡོད་མཁན་གྱི་ད་ཉོན་མོངས་ཅིག་ལ་ག་རེ་ཟེར་གྱི་ཡོད་རེད་ཟེར་ན། ཨ་ནི་མ་རིག་པ་ཟེར་གྱི་ཡོད་རེད། དཔེ་འདྲ་བོ་ཆ་བཞག་ན་ང་ཚོ་ཚིག་ཁོ་རང་གི་ཐོག་ནས་བསམ་བློ་བཏང་ན་ཡང་མ་རིག་པ་གསུངས་པ་རེད་བ། མ་རིག་པ་ཟེར་དུས་སྐབས་ལ་ག་རེ་གསུང་གི་ཡོད་རེད་ཟེར་ནས་ཟེར་དུས་སྐབས་ལ། དཔེ་གང་ཟག་རང་ཉིད་ཀྱི་ཡུལ་ཕར་ཕྱོགས་དེ། དངོས་པོའི་གནས་ཚུལ་གྱི་ཆོས་དེ། ཕ་གི་མཐོང་བ་ལ་རྐྱེན་བཟོ་མཁན་མ་རིག་པ་ཟེར་དུས་མཐོང་མི་ཐུབ་པ་བྱེད་མཁན། མ་རིག་པ་ཟེར་དུས་སྐབས་ལ་དོན་དག་དཔེ་མ་མཐོང་བ་གཅིག་པུ་གཅིག་ལ་བཞག་གི་མ་རེད་ཟེར། རིགས་པའི་གི་འགལ་ཟླ་ལ་བཞག་དགོས་རེད་ཟེར། དཔེར་ན་རིགས་པའི་གི་འགལ་ཟླ་ལ། རེད་བ། རིགས་པའི་འགལ་ཟླ་ལ་དཔེར་ན་ང་ཚོ་བདེན་རྫུན་ཟེར་ཡོང་དུས་སྐབས་ལ་རྫུན་པ་ཟེར་དུས་སྐབས་ལ་བདེན་པའི་གི་ལྡོག་ཟླ་དེ་ལ་བཞག་དགོས་རེད་བ། འགལ་ཟླ་ཏག་ཏག་དེ་ལ་བཞག་དགོས་རེད་བ། རྫུན་པ་ཟེར་ཡ་དེ་བདེན་པ་མ་ཡིན་པ་ཚོ་ལ་རྫུན་པ་བཞག་གི་མ་རེད་བ། བདེན་པའི་ལྡོག་ཟླ་ཏག་ཏག་དེ་ལ་རྫུན་པ་ཟེར་གི་རེད་བ། ང་ཚོ་བདེན་རྫུན་གྱི་ཆོས་དེ་དེ་ནང་བཞིན་བྱས་ནས་མ་རིག་པ་ཟེར་དུས་སྐབས་ལ་ད་ཟེར་གྱི་མ་མཐོང་བ་ཙམ་ལ་མ་རིག་པ་ཆགས་ཀྱི་ཡོད་མ་རེད། དཔེར་ན་གཉིད་མཐུག་པོ་ལོག་པའི་གནས་སྐབས་དེ་ལ་མ་རིག་པ་ཆགས་ཡོད་རེད། ད་ལྟ་ང་ཚོ་རྩ་ཉོན་10གི་ནང་ཚན་དུ་བྱས་པའི་མ་རིག་པ་རེད་བས། ཀི་དེ་དུས་གལ་ཤེས་ངོ་བ་མ་རེད་བ། དེ་མ་རེད། དེ་འདྲ་ཅིག་ཟེར་དགོས་བ་མ་རེད། ཁོ་མ་མཐོང་བ་དང་ཨ་ནི་མ་ཤེས་པ་དེ་ཚོ་ལ་ཟེར་གི་ཡོད་མ་རེད། དཔེར་ན་དྲན་པ་འདྲ་བོ་ཅིག་རྒྱག་འགྲོ་དུས་སྔོན་མ་ཁོ་རང་གི་ཤེས་དེ་ཡ་ཚང་མ་རེ་ཞིག་མ་ཤེས་པ་ཆགས་འགྲོ་གི་རེད་བ། དེ་དུས་མ་རིག་པ་ཆགས་ཀྱི་རེད་ཟེར་ན་ཆགས་ཀྱི་ཡོད་མ་རེད། མ་རིག་པ་ཟེར་དེ་དོན་དག་ག་རེ་ཟེར་དགོས་རེད་ཟེར་ན། ཚིག་གི་ཐོག་ནས་བྱས་པ་ཡིན་ན། ཁོ་གང་ཟག་དེ་གི་དེ་རིག་པ་དང་མཐོང་བ་ལ། མཐོང་བ་དེ་ལ་ཁོ་ག་སོགས་རེད། ཐུན་མོང་མ་ཡིན་པའི་གི་དེ་མི་ཤེས་པ་དང་མི་མཐོང་བ་ཆེད་དུ། དངོས་པོའི་གནས་ཚུལ་གྱི་ཆེད་དུ་འགལ་བའི་གི་དོན་དག་ཅིག་བསམ་བློ་བཏང་ནས་ཨ་ནི་མ་མཐོང་བ་དང་མི་ཤེས་པ་བཟོ་མཁན་དེ་ལ་མ་རིག་པ་ཟེར་གྱི་ཡོད་རེད་བ། བྱས་ཙང་ང་ཚོ་ཚིག་གི་ཐོག་ནས་བྱས་པ་ཡིན་ན་དེ་རེད། ཁོ་ག་རེ་ཟེར་དགོས་རེད་ཟེར་ན། དཔེ་དོན་ཁོ་དངོས་པོའི་གནས་ཚུལ་དང་མཐུན་པའི་ཆོས་དེ་སོ་སོ་གིས་མཐོང་བ་ལ། དེ་དང་འགལ་བའི་གི་བསམ་བློ་ཅིག་གི་ཐོག་ནས་ཨ་ནི་མ་མཐོང་བ་དང་ཆེད་དུ་མ་ཤེས་པ་དང་མ་མཐོང་བ་ཆེད་མངགས་བཟོ་མཁན་དེ་འདྲའི་གི་བྱེད་ལས་ཡོད་མཁན་ཅིག་ལ་བློ་ཅིག་ལ་མ་རིག་པ་ཟེར་གྱི་ཡོད་རེད། ད་དེ་འདྲའི་གི་ཉོན་མོངས་ཅན་གྱི་བློ་ཅིག་ལ་ཨ་ནི་མ་རིག་པ་ཟེར་གྱི་ཡོད་རེད། དེ་ད་ཨ་ནི་ག་རེ་ཟེར་དགོས་རེད། མ་རིག་པའི་གི་ད་མཚན་ཉིད་ཀྱི་བཟོ་འདྲ་པོ་དེ་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་། སྤྱིར་བཏང་གི་མ་རིག་པ་ཟེར་ཡ་དེ་གི་ང་ཚོ་ནམ་རྒྱུན་རྩ་ཉོན་10གི་ནང་ཚན་དུ་བྱས་པའི་མ་རིག་པ་བཞག་འོང་དུས། ཨ་ནི་ཁོ་རང་གི་གཙོ་བོ་རྨོངས་པ་བྱེད་ས་གི་གཙོ་བོ་བྱེད་ཡོད་རེད་བ། གི་བཀྲ་ཤིས་འདུག་གཙོ་བོ་དེ་བདེན་པ་བཞི་ལས་འབྲས་དཀོན་མཆོག་གསུམ་དང་བདག་མེད་དང་སྟོང་ཉིད་དེ་ཚོར་བཞག་ཡོད་རེད། ཁོ་རྨོངས་ས་དེ། ཡིན་ན་ཡང་དེ་ད་ཁོ་རྨོངས་ས་གི་ཡུལ་གྱི་གཙོ་བོའི་དབང་དུ་བྱས་པ་རེད་མ་གཏོགས། ཨ་ནི་སྤྱིར་བཏང་མ་རིག་པ་ཟེར་ཡ་དེ་ཁོ་རྨོངས་པ་བྱེད་ས་དེ། ཁོ་དངོས་པོའི་གནས་ལུགས་ཀྱི་ཆོས་གང་འདྲ་ཅིག་ན་བཞག་ཆོག་གི་རེད། དངོས་པོའི་གནས་ཚུལ་དང་མཐུན་པའི་ཆོས་གང་འདྲ་ཅིག་ཡིན་ན་ཡང་ཨ་ནི་དེ་ཤེས་པ་ལ་བར་དུ་ཆོད་པའི་གེགས་དང་། ཨ་ནི་མི་ཤེས་པ་བཟོ་མཁན་གྱི་དེ་འདྲའི་གི་ཉོན་མོངས་ཅན་གྱི་སེམས་ཅིག་ལ་མ་རིག་པ་ཟེར་ན་འགྲིག་གི་རེད། ཡིན་ན་ང་རང་ཚོ་དཔེ་ཆ་ནང་ལ་རྗེ་ཙོང་ཁ་པ་ཆེན་པོའི་ལམ་རིམ་ཆེན་མོ་ལ་སོགས་པ་དེ་ཚོ་ནང་ལ་བྱས་ན། ཨ་ནི་གཙོ་བོའི་དབང་དུ་བྱས་ནས་དེ་ནི་མ་རིག་པའི་རྨོངས་ས་གི་ཡུལ་དེ་བདེན་བཞི་དང་ལས་འབྲས་དང་ཨ་ནི་དཀོན་མཆོག་གསུམ་དང་དེ་ནི་ཅིག་བདག་མེད་དང་སྟོང་ཉིད་དུ་བཞག་ཡོད་རེད། གཙོ་བོ་དེ་དེ་གཙོ་བོའི་དབང་དུ་བྱས་པ་རེད། རྨོངས་པ་བྱེད་ས་དེ། 六根本烦恼当中。 ཉོན་མོངས་ཉོན་མོངས་ཅན་གྱི་སེམས་ཅིག་ལ་ད་ཉོན་མོངས་ཅན་གྱི་སེམས་སྐྱ་དགོས་མིན་འགྲོ་དེ་མཐའ་ལ། 那么我们就加一个，就是烦恼。 རབ་རྟོག་ཅེས་ར་བ་ཨ་འདྲ་ཟེར་ན་རབ་རྟོག་ཅེས། རབ་རྟོག་ཅེས། ཨ་ནི་དམིགས་པའི་ཆོས་གང་ཡང་དམིགས་པའི་གནས་ཚུལ་དང་མཐུན་པའི་ཆོས་གང་ཡང་རུང་བ་ལ་རྨོངས་པ་བྱེད་པའི་ཨ་ནི་ཉོན་མོངས་ཅན་ལ། དེ་ནི་མ་རིག་པའི་མཚན་ཉིད་བཞག་ན་འགྲིག་གོ། རབ་རྟོག་ཅེས་དངོས་ཡོད་གནས་ཚུལ་དང་མཐུན་པའི་ཆོས་ལ་དཔེ་རྨོངས་པ་བྱེད་མཁན་མི་ཤེས་པ་བྱེད་པའི་བྱེད་ལས་ཅན་གྱི་ད་ཉོན་མོངས་ཅན་ལ་ཨ་ནི་མ་རིག་པའི་མཚན་ཉིད་རེད། དེ་འདྲ་ཅིག་རེད། དེ་འདྲ་ཡིན་དུས་ཙང་ནི་ངས་ད་གིན་ཞུ་ཡ་དེ་རྒན་གྱིས་གསུངས་མ་སོང་བ་དེ་ག་རེ་ཟེར་བ་རེད་ཟེར་ན། མ་རིག་པ་ཟེར་ཡ་དེ་རྗེ་ཙོང་ཁ་པ་ཆེན་པོའི་ལམ་རིམ་ཆེན་མོ་ལ་སོགས་པ་དེ་ཚོ་ནང་ལ་ཁོ་རྨོངས་པ་བྱེད་ས་ཅིག་ཡོད་རེད་བ། མ་རིག་པའི་རྨོངས་པ་བྱེད་ས་དེ་བདེན་བཞི་དང་ལས་འབྲས་དང་དཀོན་མཆོག་གསུམ་དང་བདག་མེད་དང་སྟོང་ཉིད་དུ་བཞག་ཡོད་རེད། དེ་ཚོ་གཙོ་བོའི་དབང་དུ་བྱས་པ་རེད། མ་གཏོགས་ཡིན་གཅིག་མིན་གཅིག་མ་རིག་པ་དེ་ལ་ག་དུས་ཡིན་ན་རྟག་ཏུ་བྱེད་ལས་དེ་དེ་འདྲ་ལ་རྨོངས་པ་བྱེད་པའི་བྱེད་ལས་དགོས་མ་རེད། ཁོ་དངོས་ནས་དཔེར་ན་མི་རྟག་པ་ལ་རྨོངས་པ་བྱས་པ་ཡིན་ན་ཡང་མི་རྟག་པ་ལ་རབ་རྟོག་ཅིག་རྨོངས་པ་བྱེད་པའི་གི་ཉོན་མོངས་ཅིག་ཡིན་ན་ཡང་དེ་ཡང་མ་རིག་པ་རེད། རེད་བ། འོ་དེ་འདྲ་ཡིན་ཙང་ནི་ཁོ་དངོས་ཡོད་དང་མཐུན་པའི་ཆོས་གང་འདྲ་ཅིག་ཡིན་ན་ཡང་དེ་ལ་དཔེ་རབ་རྟོག་ཅིག་རྨོངས་པ་བྱེད་མཁན་གྱི་ཉོན་མོངས་ཅན་གྱི་སེམས་བྱུང་ཅིག་ལ་མ་རིག་པ་ཟེར་གོ་རེད། ཡིན་ན་རྗེ་ཙོང་ཁ་པ་ཆེན་པོའི་ལམ་རིམ་ཆེན་མོ་ལ་སོགས་པ་དང་ང་ཚོ་ནང་བཞིན་རྩ་ཉོན་10་གི་ནང་ཚན་དུ་བྱས་པའི་མ་རིག་པ་ངོ་སྤྲོད་བྱེད་འོང་དུས། རྩ་ཉོན་10་གི་ནང་ཚན་དུ་བྱས་པའི་མ་རིག་པ་དེ་ངོ་སྤྲོད་བྱེད་འོང་དུས་ག་ལ་ཨ་ནི། གཙོ་བོ་ག་རེ་ཟེར་དགོས་རེད་ད། བདེན་བཞི་དང་ལས་འབྲས་དང་དཀོན་མཆོག་གསུམ་ལ་ད་རྨོངས་པ་བྱེད་མཁན་ཟེར་ཡ་དེ་དེ་རྨོངས་བྱེད་ཀྱི་ཡུལ་གྱི་གཙོ་བོའི་དབང་དུ་བྱས་པ་རེད་མ་གཏོགས་ཡིན་གཅིག་མིན་གཅིག་དེ་ལ་ག་དུས་ན་རྟག་ཏུ་རྨོངས་པའི་བྱེད་ལས་བྱེད་མཁན་ཞིག་དགོས་རེད་པས་ཟེར་དགོས་མ་རེད། ད་གཙོ་བོ་དེ་ཆགས་སོང་ད་དེ་རེད། དེ་འདྲ་ཡིན་དུས་ཙང་ནི་ད་ང་ཚོ་མ་རིག་པ་དེ་ལ་བྱེ་བྲག་སྨྲ་བ་དང་མདོ་སྡེ་པ་དང་ཐལ་འགྱུར་བ་གསུམ་པོ་དེ་གིས་ཨ་ནི་མ་རིག་པ་དེ་ལ་ཉོན་མོངས་ཅན་མ་གཏོགས་ཅིག་གི་ཉོན་མོངས་ཅན་མ་ཡིན་ཉོན་མོངས་ཅན་མ་གཏོགས་ཅིག་གི་དེ་ནི་ང་ཚོ་དེ་བྱེད་གི་མ་རེད། ག་རེ་ཟེར་དགོས་རེད་ད། ཤེས་སྒྲིབ་ངོ་བོར་བྱས་པའི་མ་རིག་པ་ཟེར་ཡ་དེ་འདྲ་བཞག་གི་མ་རེད། མ་རིག་པ་ཡིན་ན་གང་ལྟར་ཀྱང་ཉོན་མོངས་ཡིན་པའི་ཁྱབ་པ་ཁས་ལེན་གི་རེད། ད་སེམས་ཙམ་པའི་གྲུབ་མཐའ་གཉིས་ཁྱད་པར་གང་ཡང་ཡོད་མ་རེད། ལུགས་རྗེས་འགྲོ་ཡིན་ན་རིགས་པའི་རྗེས་འགྲོ་ཡིན་ན་དེ་དང་དབུ་མ་རང་རྒྱུད་པས་བྱས་ན། ཨ་ནི་མ་རིག་པ་དེ་ལ་ག་རེ་ཡོད་རེད་ཟེར་ན་ཤེས་སྒྲིབ་ངོ་བོར་བྱས་པའི་མ་རིག་པ་གཅིག་དང་ཉོན་སྒྲིབ་ངོ་བོར་བྱས་པའི་མ་རིག་པ་གཅིག་གཉིས་བཞག་གི་རེད། དཔེར་ན་ཆ་བཞག་ན་ཆོས་ཀྱི་བདག་འཛིན་ངོ་བོར་བྱས་པའི་མ་རིག་པ་བཞག་གི་རེད་ཁོང་ཚོ་གིས། ཨ་ནི་ཆོས་ཀྱི་བདག་འཛིན་དེ་གྲུབ་མཐའ་དེ་དག་གི་ལུགས་ལ་གྲུབ་མཐའ་སོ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 འི་ལུགས་ལ་ཤེས་སྒྲིབ་ཆགས་བསྡད་ཡོད་རེད་བ། ཆོས་ཀྱི་བདག་འཛིན་ངོ་བོར་བྱས་པའི་མ་རིག་པ་ཟེར་ཡ་འདྲ་པོ་དེ་ཚོ་ག་རེ་ཟེར་དགོས་རེད། ཤེས་སྒྲིབ་བཞག་གི་རེད། ཨ་ནི་གང་ཟག་གི་བདག་འཛིན་ངོ་བོར་བྱས་པའི་མ་རིག་པ་ཟེར་ཡ་འདྲ་པོ་དེ་ཚོ་ཉོན་སྒྲིབ་བཞག་གི་རེད། ད་ག་རེ་ཟེར་དགོས་རེད། ཨ་ནི་མ་རིག་པ་དེ་ལ་དཔེ་ཐུན་མོང་མ་ཡིན་པའི་བྱེད་ལས་དེ་ག་རེ་ཡོད་རེད། ཐུན་མོང་མ་ཡིན་པའི་བྱེད་ལས་དེ་ག་རེ་ཡོད་རེད་ཟེར་ན། དངོས་པོའི་གནས་ལུགས་ལ་བློ་མི་གསལ་བ་བྱེད་མཁན་ཅིག་ཡོད་རེད་བ། དངོས་པོའི་གནས་ལུགས་ལ་དངོས་པོའི་གནས་ལུགས་མཐོང་བ་ལ་དངོས་པོའི་གནས་ལུགས་ཤེས་པ་དང་། ཁོ་དངོས་པོའི་གནས་སྟངས་ཤེས་པ་དང་དེ་ཚོ་མཐོང་བ་ལ་བློ་མི་གསལ་བ་བྱེད་མཁན་གྱི། བློ་དེ་གསལ་པོ་མེད་མཁན་བཟོ་མཁན་དེ་གི་ད་བྱེད་ལས་དེ་ག་རེ་ཡོད་རེད་ཟེར་ན་ཤེས་པ་ལ་བློ་མི་གསལ་བ་བྱེད་མཁན་གྱི་བྱེད་ལས་དེ། ཨ་ནི་མ་རིག་པའི་ཐུན་མོང་མ་ཡིན་པའི་བྱེད་ལས་ཆགས་བསྡད་ཡོད་རེད། ད་དེ་སེམས་བྱུང་51་གི་ནང་ནས་ཨ་ནི་མ་རིག་པ་ལ་མ་གཏོགས་དེའི་བྱེད་ལས་དེ་ཡོད་མ་རེད། ཐུན་མོང་མ་ཡིན་པའི་བྱེད་ལས་དེ་དེ་རེད། ད་འདི་རེད་ད། ཁོ་ཆོས་གང་འདྲ་བྱས་ན་ཆོས་ཁོ་རང་གི་གནས་སྟངས་ངོ་མ་ཤེས་པ་ལ་རྨོངས་པ་བྱེད་མཁན་དེ་ད་མ་རིག་པའི་ཐུན་མོང་མ་ཡིན་པའི་བྱེད་ལས་རེད། དེ་ནས་ད་དམིགས་པ་དེ་ག་རེ་ཟེར་ན་ཆོས་གང་འདྲ་བྱས་ན་བཞག་ཆོག་གི་རེད། སྐད་གྲགས་ཆེན་ཆོས་ཐམས་ཅད་བཞག་ཆོག་གི་རེད། ཡིན་ན་ཡང་ད་ཁོ་ལ་འཛིན་སྟངས་ཡུལ་གང་འདྲ་ཡོད་རེད་ཟེར་ན་དེ་གཏན་འཁེལ་བ་གང་ཡང་ཡོད་མ་རེད། ཁ་སང་ངས་ཞུས་པ་ཡིན་པ། འདོད་ཆགས་ཡིན་ན་གཅིག་པ་རེད། ཁོ་ང་རྒྱལ་ཡིན་ན་གཅིག་པ་རེད། ཁོང་ཁྲོ་ཡིན་ན་གཅིག་པ་རེད། ང་རྒྱལ་ཡིན་ན་གཅིག་པ་རེད། ཁོ་རང་འཛིན་སྟངས་དེ་ག་རེ་ཡོད་རེད་ཟེར་ན་འདི་རེད་ཟེར་ནས་གཏན་འཁེལ་བ་ཞིག་ཡོད་མ་རེད། ཁོ་རང་ཉོན་མོངས་གང་འདྲ་ཅིག་ཡིན་ན་ཡང་དེ་ནི་ཉོན་མོངས་དེ་ཚོ་ཕར་མཚུངས་ལྡན་ལ་འགྲོ་དུས་འཛིན་སྟངས་དེའི་ཐོག་ནས་འགྲོ་གི་རེད། མ་རིག་པ་ཡིན་ན་ཡང་ད་ག་རང་རེད། ཁོ་རང་གི་འཛིན་སྟངས་ག་རེ་ཡོད་རེད་ཟེར་ན་འཇིག་ལྟ་ནང་བཞིན་ཅིག་ཡོད་མ་རེད། འཇིག་ལྟ་འདྲ་བོ་ཅིག་ནི་གང་ཟག་གི་བདག་ཏུ་གྲུབ་པ་དེ་རེད་ད་ལབ་ཡ་ཅིག་ཡོད་རེད་བ། དེ་ནང་བཞིན་ཡོད་མ་རེད། དཔེར་ན། ཁོ་གང་ཟག་གི་བདག་འཛིན་དང་མཚུངས་ལྡན་ལ་འགྲོ་ན་ནི་བདག་ཏུ་གྲུབ་པའི་སྣང་བ་ཅིག་རེད། ཆོས་ཀྱི་བདག་འཛིན་དང་མཚུངས་ལྡན་ལ་འགྲོ་ན་ནི། ཨ་ནི་ང་ཚོ་ག་སོ་སེམས་ཙམ་པ་འདྲ་བོ་ཅིག་ཡིན་ན། ཆོས་ཀྱི་བདག་འཛིན་དང་མཚུངས་ལྡན་ལ་འགྲོ་ན་ག་རེ་ཆགས་འགྲོ་གི་རེད། ཁོ་ཆོས་བདེན་འཛིན་པའི་རྣམ་པ་ཅིག་ཆགས་ཀྱི་རེད་བ། རྟག་འཛིན་དང་མཚུངས་ལྡན་ལ་འགྲོ་ན་ག་རེ་ཆགས་འགྲོ་གི་རེད། རྟག་པ་འཛིན་པའི་རྣམ་པ་ཅིག་ཆགས་ཀྱི་རེད་བ། ལས་འབྲས་མེད་པ་ལྟ་བུའི་བློ་དང་མཚུངས་ལྡན་ལ་འགྲོ་ན་ག་རེ་ཆགས་ཀྱི་རེད། ཨ་ནི་ཁོ་ལས་འབྲས་མེད་པ་དེ་ཁོའི་གི་འཛིན་སྟངས་ལ་ཆགས་ཀྱི་རེད་བ། དེ་འདྲའི་བྱས་བྱས་ད་ཁོ་འཛིན་སྟངས་ཡུལ་ག་རེ་རྣམ་པ་ག་རེ་ཟེར་ན་གཏན་འཁེལ་བ་གང་ཡང་ཡོད་མ་རེད། བྱེད་ལས་དེའི་ཐོག་ནས་བསམ་བློ་བཏང་ན་འགྲིག་གི་རེད། 那么我们就是回到这个， དེ་གི་འཛིན་སྟངས་ཡུལ་དེ་དེ་རེད། གང་ཟག་བདག་ཏུ་གྲུབ་པ་དེ་བདག་འཛིན་མ་རེད། བདག་ཏུ་གྲུབ་པ་དེ་རེད་ཟེར། ད་དེ་གསལ་པོ་ཆགས་སོང་། ཡ་ད་དེ་རེད། དེ་འདྲ་ཡིན་དུས་ཙང་ནས་ད་ང་ཚོ་གཙོ་བོ་མ་རིག་པ་ཟེར་ཡ་དེ་གཙོ་བོ་དེ་དོན་དག་དེ་གོ་བ་དེ་ག་འདྲ་ཞིག་ལེན་དགོས་རེད་ཟེར་དུས་སྐབས་ལ། རེད་བ། ད་དེ་རེད། དེ་འདྲ་ས་རེད་ད། ད་མ་རིག་པའི་དབྱེ་བ་བཞག་དུས་སྐབས་ལ་དེ་ནི་དབྱེ་བ་དེ་ད་རྣམ་པ་སྣ་ཚོགས་ཡོད་རེད། སྔ་མ་ང་ཚོ་སྐབས་སུ་རྟེན་འབྲེལ་ཡན་ལག་12་བཤད་དུས་སྐབས་ལ། མ་རིག་པའི་དབྱེ་བ་དེ་ལ་གཉིས་བཞག་ཡིན་པ། དེ་ཁོ་ན་ཉིད་ལ་རྨོངས་པའི་ཉོན་མོངས་ཅན་གྱི་མ་རིག་པ་དང་། ཨ་ནི་ལས་འབྲས་ལ་རྨོངས་པའི་ཉོན་མོངས་ཅན་གྱི་མ་རིག་པ་ཟེར་གཉིས་བཞག་ཡོད་པ། སྔ་མ་གཉིས། དེའི་དབྱེ་བ་དེ་ཁོ་ག་ས། ལས་ཀྱི་ཀུན་སློང་བྱེད་སྟངས་ཀྱི་ཆ་ནས་དབྱེ་བ་རེད་མ་གཏོགས། སྤྱིར་བཏང་དེའི་དབྱེ་བ་དེ་སློབ་དཔོན་ཐོགས་མེད་ཀྱིས་མངོན་པ་ཁ་ཅིག་ནང་བཞག་ཡོད་རེད། ལས་ཀྱི་ཀུན་སློང་བྱེད་སྟངས་ཀྱི་ཐོག་ནས་དབྱེ་བ་རེད་མ་གཏོགས་མ་རིག་པ་ཡོངས་རྫོགས་དེ་གཉིས་ལ་འདུས་ཀྱི་རེད་ཟེར་འདུས་ཐུབ་ཀྱི་མ་རེད། ད་དེའི་སྐོར་དེ་དེའི་དབྱེ་བ་དེ་སློབ་དཔོན་ཐོགས་མེད་ཀྱིས་མངོན་པ་ཀུན་བཏུས་ནང་བཤད་ཡོད་རེད། དེ་གཅིག་བྱས། དེའི་སྐོར་དེ་དེ་གས་དེ་ཞིབ་ཅིང་ཕྲ་བའི་དོན་དག་དེ་ཤེས་དགོས་ཀྱི་ཡོད་ན་སྔོན་མ། རྟེན་འབྲེལ་ཡན་ལག་12་ནང་ནས་ཐོག་མེད་མ་རིག་པ་བཤད་པའི་ཁ་ཐུག་དེ་ལ་ཡ་ལྟ་རོགས་གྱིས། ཉན་རོགས་གྱིས། ཡང་བསྐྱར་བྱ་ཐུབ། དེ་རེད། ད་ཡན་ལག་12་ཀྱི་དང་པོ་མ་རིག་པ་བཤད་པའི་ཁ་ཐུག་གི་སྒྲ་དེ་ལ་ཉན་རོགས་གྱིས། སྔོན་མའི་དཔེ་ཁྲིད་ལ་ཡ་ཡང་བསྐྱར་བསྐྱར་ཞུ་བྱེད་རོགས་གྱིས། ད་དེ་རེད་ད། ད་དབྱེ་བ་ཕྱེ་སྟངས་གཞན་པ་གཅིག་ལ་ག་རེ་ཡོད་རེད་ཟེར་ན། དཔེར་ན། སེམས་ཙམ་པ་དང་དབུ་མ་རང་རྒྱུད་པའི་དབྱེ་བ་ཕྱེ་དུས་ག་འདྲ་ཕྱེ་གི་རེད་ཟེར་ན། ཤེས་སྒྲིབ་ངོ་བོར་གྱུར་པའི་མ་རིག་པ་དང་ཉོན་སྒྲིབ་ངོ་བོར་གྱུར་པའི་མ་རིག་པ་ཟེར་ནས་ཕྱེ་གི་རེད། དེའི་དབྱེ་བ་ཕྱེ་སྟངས་དེ་ད་གིན་ཞུས་པ་ནང་བཞིན་བྱས་ནས་གྲུབ་མཐའ་གཞན་པ་དེ་ཚོ་ཕྱེ་ཐུབ་ཀྱི་མ་རེད། ཕྱེ་གི་མ་རེད། ད་གྲུབ་མཐའ་གཞན་པ་དེ་གིས་དེའི་དབྱེ་བ་དེ་ཕྱེ་གི་མ་རེད་བ། དཔེར་ན། བྱེ་བྲག་སྨྲ་བ་དང་མདོ་སྡེ་པ་དང་ཐལ་འགྱུར་བ་ཟེར་ཡ་འདྲ་བ་དེ་ཚོ་གི་དབྱེ་བ་དེ་ཕྱེ་གི་མ་རེད་གསུངས། རྒྱུ་མཚན་ག་རེ་ཟེར་ན་ད་གིན་ཞུས་པ་ནང་བཞིན་ཁོང་ཚོ་གི་མ་རིག་པ་ཡིན་ན་ད་ཉོན་སྒྲིབ་ཡིན་པའི་ཁྱབ་པ་ཁས་ལེན་གི་རེད། མ་རིག་པ་ཡིན་ན་ཉོན་མོངས་ཡིན་པའི་ཁྱབ་པ་ཁས་ལེན་གི་རེད། དེ་ནས་དབྱེ་བ་ཕྱེ་སྟངས་གཞན་པ་ཅིག་ག་རེ་ཡོད་རེད་ཟེར་ན། ཡང་སློབ་དཔོན་ཐོགས་མེད་མངོན་པ་ཀུན་བཏུས་ནང་ག་རེ་བཤད་ཡོད་རེད་ཟེར་ན། འཁོར་གསུམ་གྱི་མ་རིག་པ། འདས་པའི་མ་རིག་པ། གཟུགས་ཀྱི་མ་རིག་པ། གཟུགས་མེད་ཀྱི་མ་རིག་པ། དེ་འདྲའི་དབྱེ་བ་ཕྱེ་སྟངས་ཅིག་ཡོད་རེད། ད་དེ་ནང་པའི་གྲུབ་མཐའ་བཞི་ཀ་ཡོངས་རྫོགས་ལ་ཁྱད་པར་གང་ཡང་ཡོད་མ་རེད་གསུངས། ད་དེའི་དབྱེ་བ་དེ་དངོས་གནས་ཀྱི་དབྱེ་བ་ག་སོགས་རེད། མ་རིག་པ་ཡོངས་རྫོགས་དེ་སོང་ན་འདུས་དགོས་རེད། ཨ་ནི་ད་དུང་མ་རིག་པ་ཡོངས་རྫོགས་དེ་ནང་འདུས་ཡོད་འདུས་ཀྱི་རེད་ཟེར་ད། ད་འདུག་ཟེར་ད། དཔེར་ན་ང་ཚོ་ད་ལྟ་སེམས་བྱུང་51་གི་དབྱེ་བ་དེ་ཕྱེ་འོང་དུས་སྐབས་ལ་ག་རེ་ཡོད་རེད་ཟེར་ན། ཉོན་མོངས་དེ་ལ་26་འདུག་བ། རྩ་ཉོན་དྲུག་དང་ཉེ་ཉོན་26་འདུག་བ། ད་མ་རིག་པ་ཁོ་རང་མ་རིག་པ་དང་མཚུངས་ལྡན་འགྲོ་ཡ་ཡོད་མ་རེད་བ། ཁོ་རང་དང་ཁོ་རང་གཅིག་རེད་བ། དེ་མ་གཏོགས་མ་རིག་པ་དེ་ལྷག་མེད་ཀྱི་ག་རེ་ཟེར་དགོས་རེད། ང་ཚོ་ཉོན་མོངས་25་ཡོངས་རྫོགས་ཀྱི་ཡོངས་རྫོགས་ལ་མཚུངས་ལྡན་འགྲོ་བའི་ཆོག་གི་ཡོད་རེད། གང་ལྟར་ཀྱང་ཁོ་ཉོན་མོངས་ཅིག་ཡིན་ས་ཡི་གཞུག་གུ་ནས་མ་རིག་པ་མཚུངས་ལྡན་ལ་མེད་ས་ཁྱོན་ནས་ཡོད་མ་རེད་ཟེར་ད། ང་ཚོ་རྗེས་མ་མ་འོངས་པ་ལ་རེད་ད། ཉོན་མོངས་བརྒྱ་ཕྲག་སྟོང་ཕྲག་ག་ཚོད་ཅིག་གི་རྩེ་ཐོགས་པ་ཡིན་ན་ཡང་ཉོན་མོངས་ཅིག་ཡིན་ས་ཡི་གཞུག་གུ་ནས་མ་རིག་པ་དང་མཚུངས་ལྡན་ལ་མ་འགྲོ་བ་ཅིག་ཡོང་སྲིད་ཀྱི་མ་རེད་ཟེར། མ་རིག་པ་ཟེར་ཡ་དེ་ལ་ཁོ་རང་ཐུན་མོང་མ་ཡིན་པའི་ཁྱད་ཆོས་ཟེར་ན་མི་འདུག་དམིགས་བསལ་གྱི་གནས་སྟངས་ཅིག་དེ་ཆགས་བསྡད་ཡོད་རེད། ད་ད་ལྟ་ང་ཚོ་ཉོན་མོངས་25་གཅིག་པོ་མ་རེད་ཀྱི་བཀྲ་ཤིས་དོན་གྲུབ་ད། རྗེས་མ་ག་རེ་ཟེར་དགོས་རེད་ད། ད་དུང་དེ་ལས་མང་ཉོན་མོངས་དཔེ་ཆ་གཞན་མ་ནང་དེ་ལས་མང་ཉོན་མོངས་གསུངས་ཡོད་རེད། གང་ལྟར་ཀྱང་ད་ཉོན་མོངས་པའི་བརྒྱ་ཕྲག་སྟོང་ཕྲག་ག་ཚོད་ཅིག་ཡོད་ན་ཉོན་མོངས་མི་འདྲ་བ། ཉོན་མོངས་ཅིག་ཡིན་ས་ཡི་གཞུག་གུ་ནས་དེ་དང་མཚུངས་ལྡན་ལ་མ་རིག་པ་མེད་པ་དེ་ཡོང་སྲིད་ཀྱི་མ་རེད་དེ་གསུངས་ཡོད་རེད། ད་དེའི་གཞུག་གུ་དེ་ལ་ག་རེ་རེད་ཟེར་ན། རྩ་ཉོན་ལྔ་པ་དེ་ཉོན་མོངས་ཅན་གྱི་ཐེ་ཚོམ་དེ་རེད། ད་དེ་བཤད་བཞག་ཡོད་ད་དེ་རེད། ད་ཉོན་མོངས་ཅན་གྱི་ཐེ་ཚོམ་དེ་ང་ཚོ་དཔེ་ཆ་འགའ་ཞིག་ནང་ལ་བྱས་ན། ལྟ་བ་དེ་སྔོན་ལ་བྱས་ནས་ཐེ་ཚོམ་གཞུག་གུ་མར་བཞག་མཁན་ཅིག་ཡོད་རེད། ཡིན་ན་ཡང་ང་རང་ཚོ་དཔེ་ཆ་ནང་ལ་དཔེ་ཆ་མང་ཆེ་བ་དེ་ནང་ལ། ཐེ་ཚོམ་དང་ལྟ་བ་གཉིས་གོ་རིམ་བྱས་ན་དེ་ནི་ཐེ་ཚོམ་དེ་དང་པོ་བྱས། ལྟ་བ་གཞུག་གུ་བྱས་ཏེ་གོ་རིམ་དེ་དཔེ་ཡག་པོ་འདུག་དེ་ཡིན་དུས་སྐབས་ལ་ཐེ་ཚོམ་དེ་ལྔ་པ་ལ་བྱས། ལྟ་བ་དྲུག་པ་ལ་བྱས་གོ་རིམ་དེ་ཡིན་ད། ཐེ་ཚོམ་ཡིན་ད། ཉོན་མོངས་ཅན་གྱི་ཐེ་ཚོམ། དེའི་རྒྱུ་མཚན་དང་དགོས་པ་དེ་དང་པོ་ང་ཚོ་རྩ་ཉོན་དྲུག་མ་བཤད་པའི་སྔོན་ནས་བཤད་ཚར་ཡིན་པ། དང་པོ་རྨོངས་པ་བྱས། དེ་ནས་ཐེ་ཚོམ་བྱས། དེ་ནས་ལྟ་བ་བྱེད་དགོས་རེད་བ། ཏག་ཏག་རེད་འདུག་བ། རྨོངས་པ་བཞི་པ་ལ་བཞག་ཨ་ནི་ཐེ་ཚོམ་ལྔ་པ་ལ་བཞག་ལྟ་བ་དྲུག་པ་ལ་བཞག་ཡ་གོ་རིམ་དེ་ཁ་སང་སྔོན་མ་བཤད་ཚར་བ་དེ་རེད། ད་རྩ་ཉོན་དྲུག་གི་ནང་ཚན་དུ་བྱས་པའི་ཐེ་ཚོམ་དེ་ལ་ཐེ་ཚོམ་གང་འདྲ་ཅིག་དགོས་རེད་ཟེར་ན། དེ་བཀྲ་ཤིས་དོན་གྲུབ། ཐེ་ཚོམ་གང་འདྲ་ཅིག་དགོས་རེད་ཟེར་ན། ཡིན་གཅིག་མིན་གཅིག་དོན་མི་འགྱུར་གྱི་ཐེ་ཚོམ་དགོས་རེད། ད་ང་ཚོ་བློ་རིག་སྦྱངས་ཚར་བ། དོན་མི་འགྱུར་གྱི་ཐེ་ཚོམ་དགོས་རེད། ངེས་པར་དུ་དོན་མི་འགྱུར་གྱི་ཐེ་ཚོམ་དགོས་རེད། ད་དོན་མི་འགྱུར་གྱི་ཐེ་ཚོམ་དེ་གང་འདྲ་ཅིག་རེད་ཟེར་ན། དཔེར་ན་ཆ་བཞག་ན། ག་རེ་ཟེར་དགོས་རེད། དེ་ཡང་དོན་མི་འགྱུར་གྱི་ཐེ་ཚོམ་དེ་ད་ག་པ་ག་ཟེར་མ་རེད། དཔེར་ན་ཆ་བཞག་ན། དཔེར་ན་ཁང་པ་དེ་ནང་ལ། མི། དོན་དངོས་པོའི་གནས་ཚུལ་ལ་ཁང་པ་དེ་ནང་མི་གཅིག་ཡོད་ན། ཨ་ནི་མི་གཅིག་ཡོད་ན་མེད་ན་ཕལ་ཆེར་མི་ཡོད་ས་མ་རེད་སོ་སོ་འདྲ་བ་ཅིག་གི་ཐེ་ཚོམ་ཅིག་ཡིན་ན། དེའི་ཐེ་ཚོམ་དེ་དོན་མི་འགྱུར་གྱི་ཐེ་ཚོམ་རེད་དེ། དེ་ཉོན་མོངས་ཆགས་དགོས་ཡ་གང་ཡང་ཡོད་མ་རེད་ཁོ། རེད་བ། དེ་ཁོ་དངོས་པོའི་གནས་ཚུལ་ལ་ལོག་པར་ཞུགས་པའི་ལོག་ཤེས་ཙམ་ཅིག་ཆགས་ཀྱི་ཡོད་རེད་མ་གཏོགས། དེ་ཉོན་མོངས་ཆགས་དགོས་ཡ་གང་ཡང་ཡོད་མ་རེད་བ། ཁོ་ཉེན་ཁ་ཆེ་བ་གང་ཡང་མ་རེད་བ། དེ་མི་ཡོང་ན་ཁོ། མི་ཡོད་པ་ལ་མི་མེད་ཟེར་ནས་སོ་སོ་བཏང་ན་སྡིག་པ་བསགས་འགྲོ་ཡ་གང་ཡང་ཡོད་མ་རེད་བ། ད་ཉོན་མོངས་ཆགས་འགྲོ་ཡ་གང་ཡང་ཡོད་མ་རེད། ད་རེས་འདིའི་ཁ་ཐུག་གི་དོན་མི་འགྱུར་གྱི་ཐེ་ཚོམ་དེ་དེ་འདྲས་མ་རེད། སྤྱིར་བཏང་དོན་མི་འགྱུར་གྱི་ཐེ་ཚོམ་དགོས་རེད་དེ། དོན་མི་འགྱུར་གྱི་ཐེ་ཚོམ་ནང་ནས་གཙོ་བོ་དེ་ག་རེ་ཆགས་འདུག་ཟེར་ན། བདེན་པ་བཞི་ཡོད་དམ་མེད། མེད་སྙམ་པ་དང་། ལས་འབྲས་ཡོད་དམ་མེད། ལས་ཀྱི་འབྲས། རེད་བ། ང་ཚོ། དེ་རྒྱ་སྐད་དེ་དཔེ་ཡག་པོ་འདུག་善有善报恶有恶报། དེ་ཡོད་རེད་ཡོད་མ་རེད། དེ་ཡོད་མ་རེད་ཟེར་ཡ་དང་། སྐྱེ་བ་སྔ་ཕྱི་ཡོད་མ་རེད། ཕལ་ཆེར་ཡོད་མ་རེད་གསུང་ཡ་དང་། ཐར་པ་ཡོད་རེད་པས། དེ་ཡོད་མ་རེད་ཟེར་ཡ་དང་། ལས་ཀྱི་འབྲས་ཡོད་རེད་པས། དེ་ཡོད་མ་རེད། དེ་འདྲས་ཞིག་དགོས་རེད། དེ་འདྲས་དེ་དཔེ་ཧ་ཅང་གི་ཉེན་ཁ་ཆེན་པོ་ཆགས་འདུག་ར། དེ་འདྲས་ཡིན་ཙང་དེ་འདྲས་ཀྱི་དེ་ཚོ་ཅིག་ལ་ད་རེས་ང་ཚོ་ག་ཟེར་དགོས་རེད། རྩ་ཉོན་10་གི་ནང་ཚན་དུ་ཕྱེ་བའི་ཐེ་ཚོམ་དེ་འོ་དེ་འདྲས་ཅིག་ལ་བཞག་དགོས་རེད། ཨོ་དེ་རེད་ད། རྩ་ཉོན་10་གི་ནང་ཚན་དུ་ཕྱེ་བའི་ད། རྩ་ཉོན་10་གི་ནང་ཚན་དུ་ཕྱེ་བའི་ཐེ་ཚོམ་ཟེར་ཡ་དེ་འོ་དེ་འདྲས་ཞིག་དགོས་རེད། ད་དེ་ཚོ་དེ་འདྲས་དེ་ད་ང་ཚོ་ཉོན་མོངས་དངོས་གནས་ཆགས་ཡོད་རེད། ད་དེའི་ཐོག་ནས་ཨ་ནི་སྡུག་བསྔལ་རྣམ་པ་སྣ་ཚོགས་སྐྱེ་གི་ཡོད་རེད་བ། ཁོ་དངོས་གནས་རྩ་ཉོན་གྱི་དེ་ནི་ཐེ་ཚོམ་ཆགས་ཡོད་རེད། དེ་དཔེ་ཧ་ཅང་གི་ཉེན་ཁ་ཆེན་པོ་རེད། ད་དེ་བསམ་བློ་དེ་དཔེ་ཞེ་པོ་ཅིག་གི་དཔེ་ཉེན་ཁ་ཆེ་བའི་བསམ་བློ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་དེ་གས་དེ་ད་རྩ་ཉོན་10་གི་ནང་གསེས་ལ་ཕྱེ་བའི་མ་རིག་པ་རེད་ད། ཐེ་ཚོམ་རེད་ད། སྤྱིར་བཏང་གི་ཐེ་ཚོམ་གྱི་དམིགས་པ་དེ་རེད་དོ་ཆོས་ཐམས་ཅད་བཞག་ཆོག་གི་རེད། དེ་ཡིན་ན་ཡང་རྩ་ཉོན་10་གི་ནང་གསེས་དུ་ཕྱེ་བའི་ཐེ་ཚོམ་གྱི་དམིགས་པ་དེ་ད་ད་གིན་དེ་གས་དེ་རེད། ལས་འབྲས། བདེན་པ་བཞི། དཀོན་མཆོག་གསུམ། ཐར་པ། སྐྱེ་བ་སྔ་ཕྱི། རེད་བ། སྐྱབས་གནས་དཀོན་མཆོག་གསུམ། ད་དེ་འདྲའི་གི་རིགས་དེ་གས་དེ་ད་ཕལ་ཆེར་མི་འདུག་སྙམ་པའི་ཐེ་ཚོམ་ཟ་ཡ་དེ་རེད། དེ་འདྲ་ཡིན་དུས་ཙང་ནས་ཁོས་གི་དམིགས་པ་ཏག་ཏག་གསལ་པོ་རེད་འདུག་ཨ། རྣམ་པ་དེ་ད་འདི་ལ་གསལ་པོ་ཡོད་རེད། ཐེ་ཚོམ་རྣམ་པ་གསལ་པོ་ཡོད་རེད། དེ་དག་ཕལ་ཆེར་མེད་སྙམ་པ་དེ་རེད། ཁོ་རང་གི་འཛིན་སྟངས་ཡུལ་ལ་མེད་པ་དེ་རེད་ད། ཡིན་ན་ཡང་སེམས་ཀྱི་ཐོག་ནས་ཐག་གཅོད་མ་ཐུབ་པ་ཡིན་དུས་ཐེ་ཚོམ་ཟ་གི་ཡོད་རེད་བ། ཡིད་ལ་བྱེད་ཡ་དེ་ག་རེ་ཟེར་ན་མེད་པའི་ཕྱོགས་དེ་ཤུགས་ཆེ་བ་ཡོད་རེད། དེ་ཁོས་གི་རྣམ་པ་རེད། དེ་ད་རྣམ་པ་དེ་ག་རེ་ཆགས་འདུག་ཟེར་ན། དེ་མེད་པ་དེ་རེད། དགེ་བཀྲ་ཤིས་འགྲུབ། བདེན་པ་བཞི་ལ་དམིགས་ཡོང་ན་བདེན་པ་བཞི་མེད་པ་དེ་རེད། ཁོ་རང་གི་རྣམ་པ་དེ། ཡིན་ན་ཡང་མེད་པ་དེ་རེད་དེ། ཡིན་ན་ཡང་ཁོ་ལོག་ལྟ་ཆགས་མ་ཐུབ་པ་དེ་ག་རེ་བྱས་པ་རེད་ཟེར་ན། སེམས་ཀྱི་ནང་ནས་ཐག་ཆོད་ཡོད་མ་རེད་བ། མེད་པའི་ཕྱོགས་དེ་ཤུགས་ཆེ་བ་ཆགས་འདུག་བསམ་བློ་དེ། འཛིན་སྟངས་ཡུལ་དེ་མེད་པ་དེ་རེད་དེ་ཡོད་རེད། དེ་ཡིན་ན་ཡང་སྤང་ཆགས་མ་ཐུབ་པ་ག་ལོག་ལྟ་ཆགས་མ་ཐུབ་པ་ག་རེ་བྱས་པ་རེད་ཟེར་ན། ཐག་ཆོད་ཡོད་མ་རེད། ལོག་ལྟ་ཟེར་མཁན་དེ་གཏན་འཁེལ་བ་དགོས་རེད་བ། དེ་མིན་གྱི་ཐེ་ཚོམ་ཟེར་མཁན་དེ་ད་དུང་ཐག་ཆོད་མེད་པ་ཡིན་ཙང་ནི་ཁོ་ལོག་ལྟ་རེད་མ་ཐུབ་པ་རེད། ད་སྤྱིར་བཏང་གི་ཐེ་ཚོམ་སྤྱི་ཡོངས་ཀྱི་སྐད་ཆ་བཤད་པ་ཡིན་ན་ཐེ་ཚོམ་ལ་དབྱེ་བ་འདྲ་མི་འདྲ་ཕྱེ་རྒྱུ་ཡོད་རེད། དགེ་བཀྲ་ཤིས། ཡིན་ན་ཡང་རྩ་ཉོན་10་གི་ནང་ཚན་དུ་ཕྱེ་བའི་ཐེ་ཚོམ་དེ་ལ་ད་དབྱེ་བ་ཟེར་གྱི་ཡོད་མ་རེད། གཞུང་ལུགས་ནང་ལ་ད་དབྱེ་བ་གི་བཞག་ཡོད་མ་རེད། དེ་ཡོད་མ་རེད། དེ་ཡོད་མ་རེད། དེ་འདྲ་ཡིན་ཙང་ད་ང་ཚོ་ཅིག་གཙོ་བོའི་དབང་དུ་བྱས་ན་དབྱེ་བ་འདྲ་བོ་ང་ཚོ་བཞག་ན་ངོ་བོ་འགའ་ཤས་བཞག་ཆོག་གི་རེད། དཔེར་ན་ཨ་ནི་བདེན་བཞི་ལ་ཐེ་ཚོམ་ཟ་བའི་ཐེ་ཚོམ་དང་། ཨ་ནི་ལས་འབྲས་དང་དཀོན་མཆོག་གསུམ་དང་། དེ་ནི་ང་ཚོ་རེད་བ། སྐྱེ་བ་སྔ་ཕྱི་དང་དེ་འདྲའི་ཐར་པ་དང་དེ་འདྲའི་ལ་དབྱེ་བ་འདྲ་བོ་ཕར་བཞག་ན་བཞག་ཆོག་གི་རེད། དེ་མ་གཏོགས་སྤྱིར་བཏང་གི་དཔེ་ཆ་ནང་དེ་འདྲའི་དབྱེ་བ་བཞག་ཡོད་མ་རེད། རྩ་ཉོན་10་གི་ནང་གསེས་ཕྱེ་བའི་ཐེ་ཚོམ་གྱི་དབྱེ་བ་དེ་མི་འདུག་ཡོད་མ་རེད། ཡ་ད་དེ་རིང་དེ་འདྲའི་ཞིག་ལ་མཚམས་བཞག་གི་ཡིན་ཟེར་བ། ད་རྗེས་མ་ང་ཚོ་ད་རྩ་ཉོན་10་གི་ནང་གསེས་དུ་ཕྱེ་བའི་ལྟ་བ་དེ་མ་གཏོགས་ལྷག་མེད་ཟེར་བ་ཡ། ཨ་ནི་ང་ཚོ་དེ་རིང་དེ་འདྲའི་ཞིག་མཚམས་བཞག་གི། ད་དགེ་བཀྲ་ཤིས་འགྲུབ་བཀའ་དྲིན་ཆེ། སྐུ་ཉིད་སུ། ཨ་ནི་ལག་མོ་ཚང་མ་ཟིན་འཇགས་ནང་ཁོ་ང་ཚོ་སློབ་ཚན་རྗེས་མའི་ནང་མཇལ་ཡོང་།